བཀྲ་ཤིས་བདེ་ལེགས། བསྟན་འཛིན་གྱིས་ཊེ་རོ་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་ལྟ་འདི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་next་10 days ར། ཨ་ནི་ད་ལྟ་འདི་ལ་ད་ལྟ་འདི་བརྙན་ཐུང་འདི་part་2་རེད། ཨ་ནི་འདི་ནང་ལ་ལོ་རྟགས་སུ་སུ་ཡོད་རེད་ལབ་ན། རྟ་ལུག་སྤྲེལ་བྱ་ཁྱི་ཕག་ཡོད་རེད་ར། ཁྱེད་རང་གི་ལོ་རྟགས་འདི་རྟ་ལུག་སྤྲེལ་བྱ་ཁྱི་ཕག་འདི་ནང་ནས་གང་རུང་ཅིག་སླེབས་ཡོད་པ་ཡིན་ན་འདི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་time stamp འདི་description་ནང་ལ་སྤྲད་ཡོད། ཨ་ནི་ཁྱེད་རང་ཚོ་གི་ཁ་ཐུག་སོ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 ་ལོ་རྟགས་ལ་click་བྱས་ནས་ལྟ་ཡ་རེད་ལབ་ནས་ཞུ་ཡ་ཡིན་ར། ཚང་མ་ལྟ་མ་དགོས་བྱས་སོ་སོ་སོའི་ལོ་རྟགས་དེ་ར། འོ་འདི་ནས་click་བྱས་ནས་ལྟ་ཡ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་next ཁྱེད་རང་ཚོ་གི་ཆེད་དུ་next་10 days་ར་ག་རེ་ག་རེ་བྱུང་གི་འདུག་འདི་སྐོར་ལ་ཡིན། ཨ་ནི་ལོ་རྟགས་གོ་རིམ་བཞིན་ཡིན། ཨ་ནི་དང་པོ་ལོ་རྟགས་དང་པོ་དེ་ལོ་རྟགས་རྟ་བྱས། ཨ་ནི་འདི་བྱས་ནས་ལུག་སྤྲེལ་བྱ་ཁྱི་ཕག་འོ་དེ་འདྲ་ཡིན་ལབ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རྟ་ལོ་རྟགས་ཚོ་ཁྱེད་རང་གི་ལོ་རྟགས་རྟ་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་འདི་timeless tarot རེད། ཨ་ནི་ཁྱེད་རང་གི་ད་ལྟ་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་འདི་ནས་ཕན་ཆད་ཉིན་དེ་རིང་ནས་ཕན་ཆད་ཉི་མ་10་ནང་ལ་ཁྱེད་རང་ལ་ག་རེ་ག་རེ་blessings and guidance ག་རེ་ག་རེ་འདུག་འོ་འདི་སྐོར་ལ་reading ཡིན་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་མུ་མཐུད་ནས་ལྷོད་ལྷོད་བྱས་ནས་གཟིགས་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་དང་པོ་དེ་ག་རེ་སླེབས་འདུག་ཨོ་next་10 days ཁྱེད་རང་ཚོ་གི་ཆེད་དུ་ལ་སོ་སོ་ཡི་ད་ག་རེ་དབྱིངས་ཡོད་པ་དེ་ར་སོ་སོ་ཡི་passion ག་རེ་ཡོད་འོ་འདི་སོ་སོ་ལ་ངས་ཨེ་དཔེ་དགའ་བོ་བྱེད་མེད་བྱེད་མེད་འོ་འདི་ནི་སོ་སོ་ཡི་མི་གཅིག་དཔེ་དགའ་བོ་ཡོད་རྒྱུ་ཅིག་ཡོད་པ་ཡིན་ནའི་འོ་འདི་སོ་སོ་ལ་མི་དེ་ལ་ང་དཔེ་དགའ་བོ་ད་ཡག་པོ་འདུག་དགའ་གི་འདུག་འགྲོ་སོ་སོ་ཤུགས་ཆེན་པོ་ད་སོ་སོ་ཡི་relationship ནང་ལ་ཡིན་ནའི་འགྲོ་ཤུགས་ཆེན་པོ་ལས་བྱས་སོ་སོ་ཡང་ལས་ཀ་ཅིག་ཡིན་ནའི་ད་འདི་ལས་ཀ་འདི་ང་དཔེ་དགའ་བོ་འདུག་ལ་སོ་སོ་passion འདི་ངས་སོ་སོ་འཕྲོད་བསྟེན་སྒང་ལ་ཡིན་ནའི་ད་སོ་སོ་activity physical activity འགྲོ་ག་རེ་ཡོད་ནའི་ད་འདི་བྱས་ལ་ང་དཔེ་དབྱིངས་ཤུགས་ཆེན་པོ་འདུག་ར། ད་སོ་སོ་ཡི་ད་འཕྲོད་བསྟེན་སྒང་ལ་བསམ་བློ་བཏང་ཡོ་ག་རྩེ་ཡ་འགྲོ་ད་gym འགྲོ་ཡ་འགྲོ་ད་དེ་འདྲ་ག་རེ་ཡིན་ནའི་ད་འདི་ང་སོ་སོ་གཅིག་choice ཅིག་ཡོད་ར། ད་ང་འདི་ང་དགའ་བོ་ཡོད་རྒྱུ་འདི་འདི་རང་རེད་ཤག་ལབ་བྱས་སོ་སོ་འོ་དེ་འདྲ་སོ་སོ་གི་passion འདི་ངས་ར། འོ་དེ་ནི་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། སོ་སོ་གི་passion འདི་ངས་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། ད་གང་ལྟར་next་10 days སོ་སོ་skill འདྲ་བོ་ཅིག་སྦྱང་སྙིང་འདོད་ནས་skill འདི་ང་སྦྱང་དགོས་འདུག་འདི་ལ་ང་དབྱིངས་འདུག་འདི་ང་ཡག་པོ་སྦྱང་ཐུབ་ཀྱི་འདུག་ལབ་ཡ་འདྲ་བོ་དང་ར། སོ་སོ་ག་རེ་ཐོག་ལ་ཡིན་ནའི་ད་གང་ལྟར་སོ་སོ་ཡི་ད་དཔེ་སོ་སོ་ཡི་passion འདི་ངེས་ཀྱི་འདུག་ར། ཨ་ནི་འོ་རེད་ཤག་ད་ར་དཔེ་ད་next་10 days ཁྱེད་རང་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ན་དཔེ་motherly ར་དཔེ་loving caring ར་དཔེ་སོ་སོ་གི་བརྩེ་བ་ཡོད་ས་དགའ་བོ་ཡོད་ས་སྙིང་ཉེ་བོ་ཕ་མ་སོ་སོ་ཡི་སྤུ་གུ་སོ་སོ་ཡི་ད་སྙིང་ཉེ་བོ་བཟའ་ཚང་ཁྱོ་ག་དགའ་རོགས་ད་སུ་ཡིན་ནའི་འོ་འདི་ཕྱོགས་ལ་དཔེ་བརྩེ་བ་ཤུགས་ཆེན་པོ་སོ་སོ་ཡི་སྟོན་ཐུབ་ཡ་ཁོང་ཚོ་ལ་དཔེ་respect ཤུགས་ཆེན་པོ་སྤྲད་ཐུབ་ཡ་ར། སོ་སོ་ཡི་career ལ་ཡིན་ནའི་ཡང་ཁ་ཤས་ཅིག་གི་ཆེད་དུ་career ལ་དཔེ་སོ་སོ་ཡི་འདི་ང་དཔེ་དགའ་བོ་ཡོད་རྒྱུ་འདི་རེད་ཤག་ལ་སོ་སོ་career ཐོག་ལ་དཔེ་སོ་སོ་respect ག་ལབ་དགོས་རེད། དཔེ་སོ་སོ་འདི་དངོས་གནས་གལ་ཆེན་པོ་ངའི་ཆེད་དུ་གལ་ཆེན་པོ་རེད་ལ་ཧ་གོ་ཡ་ཅིག་སོ་སོ་འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ལབ་ནས་next་10 days ར། Sorry ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཡང་སོ་སོ་ད་ཆང་ས་གི་proposal འདྲ་བོ་ཡང་མི་གཞན་པ་གི་ཆང་ས་ཡོད་རྒྱུ་ཨ་འདྲ་ལ་visit བྱས་འདྲ་བོ་དང་ཆང་ས་གི་party ཨ་འདྲ་ལ་visit བྱས་འདྲ་བོ་ཡང་སོ་སོ་ལ་proposal སླེབས་འདྲ་བོ་སོ་སོ་single འདྲ་བོ་ཡིན་ན་ཡང་ད་མི་ཚེ་མཉམ་དུ་སྐྱེལ་གྱི་ལབ་ནས་སོ་སོ་ལ་proposal སླེབས་འདྲ་བོ་ཞིག་མེད་འོ་དེ་འདྲ་འདྲ་བོ་ཅིག་ར། འོ་དེ་འདྲའི་སྟོན་གྱི་འདུག་ཁ་ཤས་སོ་སོ་relationship ནང་ལ་ཡོད་པ་ཡིན་ནའི་ད་ལྟ་བར་དུ་ཡང་deep འགྲོ་མེད་ན་ཨ་ནི་དེ་deep ཚར་རེ་འགྲོ་ཐུབ་ཡ་ར། ཕར་ཚུར་ནི་དཔེ་respect བྱེད་ཐུབ་ཡ་ར། སོ་སོ་ཡི་relationship དང་དེ་འདྲའི་ཐོག་ལ་ནི་དཔེ་སོ་སོ་ཡི་respect བརྩེ་བ་བྱམས་སྐྱོང་ལབ་ཡ་ར། ད་འོ་འདི་ཚང་མ་སོ་སོའི་དཔེ་ཡག་པོ་སྟོན་ཐུབ་ཡ་ར། དམིགས་བསལ་གྱི་སོ་སོ་ཡི་དཔེ་ད་passion ཡོད་ས་དགའ་བོ་ཡོད་ས་དེ་ལ་ད་དཔེ་ཡག་པོ་བརྩེ་བ་དེ་ཚོ་སྟོན་ཐུབ་ཡ། འོ་དེ་འདྲ་next་10 days ཁྱེད་རང་ཚོ་ཡི་ཆེད་དུ་འོ་དེ་འདྲ་འདྲ་བོ་ཅིག་སླེབས་འདུག་ཁྱེད་རང་ཚོ་ཡི་skill དཔེ་ཡར་རྒྱས་བཏང་ཡ་ར། སོ་སོ་ཡི་skill དཔེ་ཡར་རྒྱས་བཏང་ཡ། ཨ་ནི་སོ་སོ་ཡི་ད་ལྟ་ག་རེ་ཐོག་ལ་དཀའ་ལས་རྒྱག་བསྡད་ཀྱི་ཡོད་ན་དེ་དཀའ་ལས་རྒྱག་ས་དེ་ལ་ཤུགས་མང་དཀའ་ལས་རྒྱག་ཐུབ་ཡ་ཞིག་མེད། སོ་སོ་ཡི་ད་ལྟ་ག་རེ་ཐོག་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་སློབ་ཚན་ལ་དཀའ་ལས་རྒྱབ་ཡག་པོ་སྦྱང་ཐུབ་ཡ། ཡང་སོ་སོ་ད་skill འདྲ་བོ་སྦྱང་མཁན་སོ་སོ་ཡི་ད་ལས་ཀ་འདྲ་བོ་བྱེད་མཁན་business ད་སོ་སོ་ཡི་ག་ལ་དུས་ཚོད་བཏང་གི་ཡོད་ན་འོ་དེ་ལ་དུས་ཚོད་དཔེ་ཡག་པོ་བཏང་ཐུབ། དཀའ་ལས་དཔེ་ཡག་པོ་རྒྱག་ཐུབ། ཁ་ཤས་ཡང་སོ་སོ་ནང་ནས་ཐག་རིང་པོ་འགྲོ་ནས་ད་ལུང་པ་གཞན་པ་འདྲ་ལ་འགྲོ་ལས་ཀ་བྱེད་འགྲོ་དང་ར། འོ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ར་next་10 days འོ་དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་དེ་strength card སླེབས་ཀྱི་འདུག་ར། ཁྱེད་རང་ཚོ་ད་ལྟ་བར་དུ་passionless འགྲོ་ཡོད་ར། ད་ཨ་མ་དེ་བྱུང་མི་འདུག་དེ་བྱུང་མི་འདུག་ཉོ་ལ་འགྲོ་དཔེ་ཉོབ་བསྡད་ཀྱི་ཡོད་ན་ད་ལྟ་next་10 days དེ་ལ་དཔེ་སེམས་ལ་ཞི་བདེ་དཔེ་patience ར་བཟོད་སྒོམ་ཤུགས་ཆེན་པོ་ཡོད་རྒྱུ་ཆགས་ཡ་ཞིག་མེད། སོ་སོ་ཨ་ནི་སོ་སོ་དཔེ་བཟོད་སྒོམ་ཤུགས་ཆེན་པོ་ཡོད་རྒྱུ་ཆགས་འགྲོ་དུས་ནི་ལས་ཀ་ག་རེ་ཡིན་ནའི་དཀའ་ལས་རྒྱབ་ཐུབ་ཡ་ཞིག་འབྲས་བུ་ཞེ་དྲག་མཐོང་གི་མེད་པ་ཡིན་ནའི་དཀའ་ལས་ཡག་པོ་རྒྱབ་ཐུབ་པ་ཡིན་ན་རྗེས་མ་འབྲས་བུ་ཅིག་འདོན་དུས་དཔེ་ཤུགས་ཆེན་པོ་འདོན་ཐུབ་ར། འོ་དེ་འདྲའི་འདྲ་བོ་ཅིག་ར། ཨ་ནི་སོ་སོ་ཁ་ཤས་ཡིན་ན་ད་ལྟ་བར་དུ་this confidence low འདྲ་བོ་ཅིག་ང་ཨེ་འདྲ་ཡོང་གི་མི་འདུག་ང་འཇོན་གྱི་མི་འདུག་འགྲོ་སོ་སོ་དཔའ་ཁོམ་དཔའ་ཞུམ་ཨེ་འདྲ་དེ་ངས་ཡོད་པ་ཡིན་ནའི་ད་next་10 days དེ་ལ་ད་ངས་ཡོང་གི་རེད། ངས་འཇོན་གྱི་རེད། ང་བྱེད་ཀྱི་ཡིན། ང་try བྱེད་ཀྱི་ང་འདི་try བྱེད་ཀྱི་ཡིན་ལབ་ཅིག་སོ་སོ་ཞེད་བསྡད་ས་དེ་ཚོ་ལ་ཡིན་ནའི་ང་དེ་try བྱེད་ཀྱི་ཡིན་ལབ་ཅིག་སོ་སོ་try བྱེད། ཨ་ནི་ཡག་པོ་ཡ་ཆགས་འགྲོ་ཡ་ཅིག་next་10 days འོ་དེ་འདྲ་འདྲ་བོ་ཅིག་ར། སོ་སོ་ག་རེ་ཅིག་དཀའ་ལས་རྒྱབ་གདོང་ལེན་རྒྱག་དགོས་གདོང་ལེན་བྱེད་ཀྱི་ཡིན་ལབ་ཅིག་དཀའ་ངལ་དེ་ལ་གདོང་ལེན་བྱེད་ཀྱི་འོ་དེ་འདྲ་འདྲ་བོ་ཅིག་ར། སེམས་ལ་དཔེ་patience ཤུགས་ཆེན་པོ་སླེབས་ཐུབ་ཀྱི་འདུག་ཁྱོད་རང་ཚོ་ལ་དཔེ་ཞི་བདེ་ད་ལྟ་བར་ ཨ་ནི་ཁ་ཤས་ད་ཏིས་དགུང་ལོ་རྒན་པ་བྱས་ད་སེམས་སྐྱིད་པོ་ཞེ་དྲག་མེད། ཏིས་སེམས་ཚ་ཁ་ཚི་གི་འགྲོ། ཏིས་སྐྱིད་པོ་མེད་རྒྱུ་འགྲོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ནའི་ད་next་10་days ཁྱེད་རང་ཚོ་གི་ཆེད་དུ་དཔེ་སེམས་ལ་ཞི་བདེ་སླེབས་ཐུབ་ཀྱི་འདུག་ལབ་ཞུ་ཡ་ར། སེམས་ལ་ཞི་བདེ། ད་འདི་སེམས་ལ་ཞི་བདེ་སླེབས་ཡ་ཆེད་དུ་སོ་སོ་ཡི་སེམས་ནང་ལ་དཀའ་ངལ་ག་རེ་འདུག་འདི་དེ་ལས་ག་རེ་གྲོལ་ཐབས་དེ་འཚོལ་དགོས་ར། ཨ་ནི་ཡང་སོ་སོ་ཡང་ཡོ་ག་འགྲོ་བྱས་འགྲོ་ད་deep breathing བྱས་འགྲོ་ད། ད་འདི་ད་ངས་མང་ཆེ་ད་ལྟ་སེམས་ལ་དཀའ་ངལ་ཡོད་རྒྱུ་མང་ཆེ་ལ་ངས་འོ་འདི་རང་ཞུ་ཡི་ར། ཡོ་ག་བྱས་deep breathing བྱས་ཨ་ནི་ག་meditation བྱས་དེ་ཚོ་ཡི་དངོས་གནས་སེམས་ལ་ཞི་བདེ་སྤྲད་ཐུབ་ཀྱི་རེད། ད་ཨ་ནི་མ་ཎི་བཛྲ་གུ་རུ་བགྲང་ཡ་ར། དེ་ཚོ་དངོས་གནས་སེམས་ནང་ཡག་པོ་སྒོམ་ནས་བགྲང་ཡ། དེ་ཚོ་ཡི་དཔེ་དངོས་གནས་སེམས་ལ་ཞི་བདེ་དེ་ཚོ་ཡི་སྤྲད་ཐུབ་ཀྱི་རེད་ལབ་ནས་ཞུ་ཡ་ར། འོ་དེ་འདྲ་next་10་days ལ་ཁྱེད་རང་དཔེ་སེམས་ལ་ཞི་བདེ་སླེབས་ཀྱི་འདུག་ཨ་ནི་དེ་ཁྱེད་རང་ཚོ་ལ་victory ར། ག་རེ་འགྲོ་ཞིག་ད་ལྟ་ག་རེ་ཐོག་ལ་ཁྱེད་རང་ཚོ་དཀའ་ལས་རྒྱག་བསྡད་ཀྱི་ཡོད་ནའི་འདི་ལ་འབྲས་བུ་དཔེ་ཡག་པོ་next་10་days ལ་འབྲས་བུ་དཔེ་ཡག་པོ་ཐོན་ཐུབ་ཀྱི་འདུག་ར། next་10་days ཡང་ན་next་6་weeks ནང་ལ་ད་guarantee ཁྱེད་རང་ཚོ་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་relationship ལ་ཡིན་ན་ཆང་ས་རྒྱག་ཡ་ར། ཆང་ས་ཡ་སྟོན་གྱི་འདུག་ཆང་ས་ཡི་proposal ཝེ་ད་ང་གཉིས་ཆང་ས་རྒྱག་གི་ད་ང་གཉིས་life དེ་serious ལེན་གི་ལབ་ཡ་ཅིག་ང་རང་གཉིས་ཀ་ཕར་ཚུར་དཔེ་མཐུན་པོ་དང་འཆམ་པོ་དང་ཆང་ས། ཁ་ཤས་ཡང་སོ་སོ་business དེ་འདྲའི་ལས་ཀ་བྱེད་མཁན་འགྲོ་ཡིན་པ་ཡིན་ན་དེ་ཚོ་གི་ཆེད་དུ་ཡང་business ལ་victory སོ་སོ་དཔེ་ཁེ་ཕན་ཤུགས་ཆེན་པོ་མཐོང་ཐུབ་ཡ་ཅིག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་name fame money དང་དོན་དག་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ན་ཨ་ནི་སོ་སོ་ལ་name ཡང་རག་fame ཡང་རག་མི་གིས་ནི་ངོ་ཤེས་ཝེ་ཁོ་ད་འོ་འདི་ཁོ་ཡག་པོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ལབ་ཡ་ཅིག་མི་དེ་ཚོ་གིས་ནི་དཔེ་བསྟོད་ར་བཏང་སོ་སོ་ལ་ར་དཔེ་དགའ་བོ་དགའ་བོ་བྱུང་ཡ་འགྲོ། སོ་སོ་དཔེ་དགའ་དགའ་སྐྱིད་སྐྱིད་སྤྲོ་སྤྲོ་celebration བྱེད་ཡ་འོ་དེ་འདྲའི་འགྲོ་ཅིག་next་10་days དེ་ཁྱེད་རང་ཚོ་གི་ཆེད་དུ་དཔེ་སྙིང་རྗེ་མོ་འདུག་ཨ་ནི་ད་ལྟ་དེ་celebration དེ་next་10་days ཡང་ན་དེ་ཡི་རྗེས་ལ་6་weeks ནང་ལ་སླེབས་ཐུབ་རེད་ར། ད་ལྟ་དེ་ཁྱེད་རང་ཚོ་འོ་དེ་འདྲའི་ཆང་ས་རྒྱག་འགྲོ་དང་འོ་དེ་འདྲའི་འདུག་ཨ་ནི་ཁྱེད་རང་ཚོ་ད་name fame money འདུག་ཨ་ཁ་ཤས་ཅིག་གིས་ད་མི་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་ཡ་ཅིག་མེད། མི་གཞན་པ་ལ་དཔེ་རོགས་པ་ཡག་ཅིག་མི་དཀའ་ངལ་ཡོད་མཁན་དེ་ཚོ་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་ཡ་དེ་འདྲའི་རོགས་པ་ཡག་པོ་བྱེད་ཐུབ་པ་ཡིན་ན་ཡང་སོ་སོ་དཔེ་སེམས་ལ་སྐྱིད་པོ་ཡོད་ར། མི་དང་སྤྱི་ཚོགས་དང་དེ་འདྲའི་ལ་ཁྱེད་རང་ཚོ་ཡི་རོགས་པ་ཡག་པོ་བྱེད་ཐུབ་མཁན་མི་གིས་ནས་དཔེ་རོགས་པ་ཡག་པོ་བྱེད་སོང་ཨ་ཐུགས་རྗེ་ཆེ་ལབ་ཡ་འགྲོ་དང་ཁྱེད་རང་ཚོ་འོ་དེ་འདྲའི་position སྒང་ལ་ཡ་ལངས་མཁན་སླེབས་ཐུབ་མཁན་འོ་དེ་འདྲ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ར། འོ་དེ་འདྲ་ཡིན་པ་ཡིན་ནའི་མི་གིས་དཔེ་ཡག་པོ་འདུག་དཔེ་ཡག་པོ་བྱུང་སོང་ང་། སོ་སོ་ཡིན་ནའི་དཔེ་འདོད་པ་ཁེངས་ཡ་ཅིག་མེད་ད་མི་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་སོང་འོ་དེ་འདྲ་རོ་ཅིག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་card ད་དཔེ་ག་ལབ་རེད་སྙིང་རྗེ་མོ་འདུག་ཨ་ནི་next་10་days དེ་ད་དཔེ་སོབ་སོབ་ར་ཡག་པོ་འགྲོ་ཡ་རེད་ཤག་སོ་སོ་ལ་strength སླེབས་ཀྱི་འདུག་ར། སོ་སོ་ལ་སྤོབས་པ་སླེབས་ཀྱི་འདུག་ནུས་པ་སླེབས་ཀྱི་འདུག་ཞི་བདེ་སླེབས་ཀྱི་འདུག་བཟོད་སྒོམ་སླེབས་ཀྱི་འདུག་ར། ཨ་ནི་སོ་སོ་གི་སོ་སོ་བརྩེ་བ་ཡོད་ས་དེ་ནི་མི་ལ་ཡག་ཐག་ཆོད་སྟོན་ཐུབ་ཀྱི་འདུག་བརྩེ་བ་ཡོད་ས་དེ་ཚོ་ལ་དཔེ་ཡག་པོ་འདི་བྱས་འདུག་ཨ་ནི་ཆང་ས་གི་card འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཁ་ཤས་ད་དངོས་གནས་ཆང་ས་ཡང་རྒྱག་ས་རེད། next་6་week ནང་ལ་ཡང་ན་next་10་days ནང་ལ་ར། ཆང་ས་གི་ད་next་10་days ནང་ལ་ཆང་ས་གི་planning དེ་ཚོ་འགྲིག་ཨ་ནི་next་6་weeks ནང་ལ་ཨ་ནི་ཆང་ས་གི་date དེ་ཚོ་ཚང་མ་སྟོན་ཐུབ་ཡ་ཆེ་འོ་དེ་འདྲས་ཡིན་གྱི་རེད། ཁ་ཤས་ཅིག་ཁ་ཤས་engagement བྱ་ཡ་འགྲོ་ད་འོ་དེ་འདྲས་སྟོན་གྱི་འདུག་ར། སོ་སོ་ལས་ཀ་ག་ལེ་ལ་དཀའ་ལས་རྒྱག་གི་ཡོད་ནའི་འོ་དེ་ལ་དཀའ་ལས་ཡག་པོ་རྒྱག་ཐུབ་ཡ། དཀའ་ལས་ཡག་པོ་རྒྱག་ཐུབ་ན་འབྲས་བུ་ར་victory ར་victory སླེབས་ཀྱི་འདུག་འོ་དེ་འདྲས་ཁྱེད་རང་ཚོ་གི་card དཔེ་སྙིང་རྗེ་མོ་འདུག་སེམས་ཁྲལ་དགོས་མི་འདུག་ཨ་ནི་གཟུགས་པོ་ག་ལབ་རེད་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གི་ར་འཕྲོད་བསྟེན་སྒང་ལ་ཁྱོད་རང་ཚོ་this time ཁྱོད་རང་ཚོ་གི་འཕྲོད་བསྟེན་ལ་དཔེ་ཡག་པོ་fight བྱེད་ཐུབ་ཡ་ར། སེམས་ལ་ནས་ཞི་བདེ་འཁྱེར་ཐུབ་ཡ། གཟུགས་པོ་ལ་ནས་strength ནུས་པ་སླེབས་ཐུབ་ཡ་ཁྱེད་རང་ཚོ་ག་ཆེ་འོ་དེ་འདྲ་འདྲ་ཞིག་ཐོན་གྱི་འདུག་ཨ་ནི་ཁྱེད་རང་ཚོ་next་10་days ད་དཔེ་སྙིང་རྗེ་མོ་འདུག་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་ད་message འདུག་སོ་སོ་ག་རེ་ག་རེ་ཐོག་ལ་སྒུག་བསྡད་ཡོད་ནས་འོ་དེ་གི་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་channel ལ་subscribe ཨ་ནི་སེམས་ལ་ག་རེ་འདུག་བྱེད་ཀྱི་ཡོད་པ་ཡིན་ནའི་comment section ལ་བྲིས་དང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་ལུག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་དེ་རིང་ནས་ཕན་ཆད་ཉི་མ་10འི་ནང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་timeless tarot ཡིན། དེ་ཡིན་དུས་ཁྱེད་རང་གིས་ད་ལྟ་གཟིགས་ཀྱི་ཡོད་པ་ན་ད་ལྟ་ནས་ཕན་ཆད་ཉི་མ་10འི་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན་ལབ་ཞུ་ཡ་ཡིན། ཁྱེད་རང་ལ་blessings and guidance ག་རེ་ག་རེ་འདུག་ར། ཨ་ནི་དེ་ཡིན་དུས་ཁྱེད་རང་གིས་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་པོ་card། Wow, the sun. Okay, ཁྱེད་རང་ཚོ་ར་next་10་days ད་ཁྱེད་རང་ཚོ་བ་ཅིག་ག་ལབ་རེད། དཔེ་སྐྱིད་པོ་ར། དཔེ་སྐྱིད་པོ། དཔེ་དགའ་དགའ་སྤྲོ་སྤྲོ། འདོད་པ་ཚིམ་ཚིམ་ར། དཔེ་ཉི་མ་སྙིང་རྗེ་མོ། དཔེ་sunny ར། ཉི་མ་ཡིན་ནའི་དཔེ་འོད་དཔེ་ཡག་པོ་ཤར་ཡ། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གིས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་བཞག་ཡོད་ཅེས་ར། ད་འོ་དེ་གི་འབྲས་བུ་ཡང་དཔེ་ཡག་པོ་ཐོན་འགྲོ་དུས་ཨ་ནི་སོ་སོ་དཔེ་སེམས་པ་སྐྱིད་པོ་ཆགས་འགྲོ་ཡ་འགྲོ་ད། ཨ་ནི་inner child ད་ལྟ་བར་དུ་ཁྱེད་རང་སྔོན་མ་དེ་འདྲ་བྱུང་སོང་། དེ་འདྲ་བྱུང་སོང་། ང་ཡག་ག་ཅིག་བྱུང་མ་སོང་། ང་ལ་དཔེ་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། ང་ཆུང་དུས་སྐབས་སུ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་ལབ་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ད་ལྟ་next་10་days དེ་ལ་ཁྱེད་རང་གིས་ད་ཆུང་དུས་ནང་ལ་ཨ་ནི་ཡང་དཀའ་ངལ་རྐྱང་རྐྱང་མ་རེད། སྐྱིད་པོ་ཡང་དཔེ་བྱུང་རྒྱུ་ཡོད་ར། ད་དེ་ཚོ་སྐྱིད་པོ་བྱུང་རྒྱུ་དེ་ཚོ་ཡང་དྲན་དུས་ཨ་ནི་དཔེ་inner child དཔེ་happy ཆགས་འགྲོ་ཡ་ཅིག་མེད། ང་སྐྱིད་པོ་ཡང་དཔེ་མང་པོ་བྱུང་ཤག་ལབ་ར། ང་ཚོ་མི་ལ་ཡ་དེ་ད་ཆུང་དུས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་པ་ཡིན་ན་ཡང་སྐྱིད་པོ་ཡང་མ་བྱུང་བ་དང་མ་ར། དེ་ཡིན་དུས་ང་ཚོ་དཀའ་ངལ་དེ་སྒང་ལ་རང་ཤུགས་ཆེན་པོ་བཟོས་འགྲོ་བ་ཡིན་ན་ཨ་ནི་སྐྱིད་པོ་བྱུང་བ་དེ་དྲན་པ་བརྗེད་འགྲོ་གི་ད། འོ་དེ་འདྲ་བྱས་next་10་days དེ་ལ་སྐྱིད་པོ་དེ་གི་བྱུང་རྒྱུ་དེ་ཚོ་དྲན་པ་གསོས། ཡང་ན་མི་མཉམ་དུ་སྐད་ཆ་བཤད། དེ་འདྲ་དེ་འདྲ་སྐྱིད་པོ་བྱུང་ས་དེ་འདྲ་དེ་འདྲ་ཡོད་ར། ད་སོ་སོ་མཉམ་དུ་སྐྱིད་པོ་བཏང་རོགས། རོགས་པ་གྲོགས་པོ་གྲོགས་མོ་དེ་ཚོ་ཡོད་ར། འོ་དེ་འདྲ་མཉམ་དུ་ཐུག་ཡང་སྐད་ཆ་བཤད་ནི་སོ་སོ་དཔེ་སེམས་པ་སྐྱིད་པོ་དགའ་བོ་ར་ལྷོད་ལྷོད་འདུག་སྐྱིད་པོ་དཔེ་བྱུང་འདུག་མ་རེད། འོ་དེ་འདྲ་འདྲ་བོ་ཞིག་ཆགས་འདུག next 10 days ཁྱེད་རང་ཚོའི་ཆེད་དུ་དཔེ་སྙིང་རྗེ་མོ་འདུག་ར། དཔེ་སེམས་པ་སྐྱིད་པོ་ར། དཔེ་སྐྱིད་པོ་མཐོང་གི་འདུག་ཨ་ནི་སེམས་ལ་སྐྱིད་པོ་ཞི་བདེ་སྐྱིད་པོ་འདུག་ཨ་ནི་ཁྱེད་རང་ཚོ་ཡག་ག་འདི་ག་རེ་བྱུང་བ་འོ་འདི་ཤུགས་ཆེན་པོ་སྐད་ཆ་བཤད། འོ་འདི་སྐོར་ལ་ཤུགས་ཆེན་པོ་སྐད་ཆ་སླེབས་ཡོང་དུས་སོ་སོ་དཔེ་ཡག་པོ་ཡང་བྱུང་འདུག་བ་ར། འོ་དེ་འདྲ་ཤུགས་ཆེན་པོ་བྱེད་ལས་ཐུག་ཡ་ཁྱེད་རང་ཚོ་next 10 days འོ་འདི་འདྲ་རོགས་ཤིག་སྟོན་གྱི་འདུག་ཨ་ནི་གང་ལྟར་ཁྱེད་རང་ཚོ་ར་ཚང་མ་དཔེ་སེམས་པ་སྐྱིད་པོ། ཨ་ནི་གཟུགས་པོ་འཕྲོད་བསྟེན་སྒང་ལ་དཀའ་ངལ་འཕྲད་བསྡད་མཁན་ཡིན་པ་ཡིན་ནའི་next 10 days ལ་ཁྱེད་རང་ཚོ་འཕྲོད་བསྟེན་དཔེ་ཡག་པོ་ག་ལེ་ག་ལེ་ག་ལེ་དཔེ་ཡག་པོ་གསོས་ཐུབ་ཡ་ར། ཨ་ནི། Sorry། གསོས་ཐུབ་ན་ནི་ག་འདྲ་ཡོད་རེད་ནི། དཔེ་གཟུགས་པོ་སྐྱིད་པོ་སེམས་པ་གཟུགས་པོ་བདེ་བོ། Sorry། གཟུགས་པོ་བདེ་བོ་སེམས་པ་སྐྱིད་པོ་ར། འོ་དེ་འདྲ་འདྲ་ཞིག་next 10 days དཔེ་སྙིང་རྗེ་མོ། དཔེ་བཀའ་དྲིན་སྙིང་རྗེ་མོ་ལགས་སོ་ཁྱེད་རང་ཚོ་གི་ཆེད་དུ་ར། Okay། ཨ་ནི་ཁྱེད་རང་ཚོ་ར་ད་དེ་ཅིག་སེམས་ལ་དཀའ་ངལ་ཡོད་ར། ད་སེམས་ལ་དཀའ་ངལ་ད་relationship དང་དེ་འདྲའི་གི་ཐོག་ནས་མ་འགྲིག་ནས་དཀའ་ངལ་འཕྲད་མཁན་ཡོད་རེད། ཁ་ཤས་སློབ་སྦྱོང་བྱེད་ས་ལ་ཁོར་ཡུག་འདི་ཚོ་མ་འགྲིག་ནས་དཀའ་ངལ་འཕྲད་མཁན་ཡོད་རེད། ཁ་ཤས་ལས་ཀ་བྱེད་ས་ལ་མ་འགྲིག་ནས་དཀའ་ངལ་འཕྲད་མཁན་ཡོད་རེད། ད་སེམས་ལ་དཀའ་ངལ་ཡོད་རྒྱུ་ཅིག་ཡོད་ར། ད་ག་རེ་འདི་ཚོ་ག་རེ་འགྲིག་མེད་པ་ནས་དཀའ་ངལ་འདི་ག་བ་ལ་ཡོད་རེད། སེམས་ལ་ཡོད་ར། དེ་ཡིན་དུས་ནི་next 10 days ལ་ཁྱེད་རང་ཚོ་གི་སེམས་ལ་དཔེ་ཞི་བདེ་སྐྱེ་ལས་ཐུག་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་ད་དགུང་ལོ་རྒན་པ་དེ་ཚོ་ནས་ད་གཉིད་མ་འགྲོ་ནས་དེ་འདྲའི་དཀའ་ངལ་འཕྲད་མཁན། སེམས་ལ་དེ་anxiety འདུག་ལས་དེ་ཅིག་ར་ད་BP འདུག high འདུག་ཆ་དེ་དཀའ་ངལ་འཕྲད་དེ་ཉེ་ཡོད་པ་ཡིན་ན་next 10 days ཁྱེད་རང་ཚོ་གི་ར་དཔེ་སེམས་ལ་balance འཁྱེར་ལས་སར་ད་ར་deep breathing འདུག་བྱས། ད་དེ་ཅིག་སེམས་ལ་ཕན་ཡག་གི་ད་activity འདུག་ག་རེ་ཡོད་པ་ཡིན་ནའི་འོ་དེ་གས་ཁྱེད་རང་ཚོ་གི་བྱས་ར། སེམས་ལ་ཕན་ཡག་གི་ཆེད་དུ་ད་སོ་སོའི་ནང་ཆོས་འདྲ་བསམ་བློ་བཏང་ཡ་འདྲ་དང་deep breathing བྱས་འདྲ་དང་། ཨ་ནི་སོ་སོ་གི་ད་ཡོ་ག་འདྲ་བྱས་འདྲ་དང་། ཨ་ནི་ས་ཆ་ཁོར་ཡུག་སྐྱིད་པོ་ཡོད་ས་འདི་ལ་བྲོས་འདྲ་དང་། གང་ལྟར་འོ་དེ་འདྲ་བྱས་སེམས་ལ་དཔེ་ཞི་བདེ་འཁྱེར་ལས་ཐུབ་ཡ་ར། སེམས་ལ་དཀའ་ངལ་ཡོད་མཁན་དེ་ཚོ་སེམས་ལ་next 10 days ལ་དཔེ་ཞི་བདེ་ཤུགས་ཆེན་པོ་སེམས་ལ་འཁྱེར་ལས་ཐུབ་འདུག་ནང་མི་སྤུན་མཆེད་ཀྱི་ཐོག་ནས་དཀའ་ངལ་འཕྲད་དེ་ཉེ་བ་ཡིན་ནའི་ཚང་མ་ལ་ད་བསམ་ཤེས་བྱེད་ཐུབ་ཡ་ཅོག་ཁྱེད་རང་གིས་ད་ཁོ་ཡི་སྤྱོད་པ་ད་ད་ག་རང་རེད་ཤག་ད་མོ་ཡི་སྤྱོད་པ་ད་ད་ག་རང་རེད་ཤག་ཁོ་ཡི་བྱེད་སྟངས་ད་ག་རང་འདུག་མོ་ཡི་ད་ཚང་མ་ག་བྱེད་དེ་སོ་སོ་ཡི་accept བྱེད་ཐུབ་པ་ཡིན་ན། ད་ཁོ་ཚོ་ལ་འགྱུར་བ་བཏང་ཡ་རྩིས་རྒྱབ་བསྡད་པ་ཡིན་ན་སོ་སོ་སེམས་པ་སྐྱིད་པོ་ཡོད་མ་རེད། ཁ་ཤས་ནི་ཕར་ཕྱོགས་དེ་འགྱུར་བ་འགྲོ་གི་མ་རེད། ཨ་ནི་དེ་ལས་ད་ཕར་ཕྱོགས་དེ་གི་ཨེ་འདྲ་འགྲོ་ཅིག་ད་ཆུང་ཆུང་ཅིག་ཡིན་ན་ནི་ལབ་ཡ་ཡོད་ར། ཡང་ཆེ་ཡ་ཨེ་འདྲ་ཡིན་པ་ཡིན་ན་ལབ་ཡ་ད་འགྱུར་བ་ཡ་འགྲོ་གི་མ་རེད། ད་དེ་ཡིན་དུས་དཀའ་ལས་ཡོད་ར། དེ་འདྲ་ཡིན་པ་ཡིན་ན་སོ་སོ་ཡི་accept བྱེད་ཤེས་བྱ་ལས། ཁོ་ཡི་ད་nature དེ་འདྲ་ཅིག་འདུག་མོ་ཡི་nature འོ་དེ་འདྲ་ཅིག་འདུག okay། ཚང་མ་accept བྱེད་ཐུབ་ན་སོ་སོ་ཡིན་ནའི་སེམས་པ་སྐྱིད་པ་ཡོད་ར། འོ་དེ་འདྲ་ད་ཁྱེད་རང་གི་next 10 days ལ་འོ་དེ་བྱེད་ཐུབ་ཀྱི་འདུག་ཁྱེད་རང་སེམས་པ་དཔེ་ལྷོད་ལྷོད་སྐྱིད་པོ་འགྲོ་ཆ་འགྲོ་ཅི་མེད། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་single ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་life partner སོ་སོ་ཡོང་ནས་ཚེ་སྔོན་ལས་བཟང་པོ་བསགས་རྒྱུ་གི་life partner ལ་ཡིན་ན་སོ་སོ་དང་དཔེ་མཐུན་པོ་རན་པོ་ཡོད་རྒྱུ། འོ་དེ་འདྲའི་མི་ར། དངོས་གནས་ལས་ལ་བསྐོས་པའི་མི་དེ་ཐུག་གི་འདུག་ལབ་ཡ་ཅོ་next 10 days འོ་དེ་འདྲ་འདུག་ཨ་ནི་ཁ་ཤས་ཁྱེད་རང་ཚོ་ཡང་already relationship ནང་ལ་དཔེ་སོ་སོ་ཕར་ཚུར་འདོད་པ་ཁེངས་ཁེངས་དཔེ་ཡག་པོ་relationship ཡག་པོ་འགྲོ་བསྡད་ཀྱི་ཡོད་ན། ཁྱེད་རང་ཚོ་གི་གཉིས་ཀྱི་བར་ལ་deep ཚ་རེ་communication དེ་ཚོ་ད་ཕར་ཚུར་respect deep། ཁ་ཤས་relationship ནང་ལ་ད་ལྟ་ཏིས་ཅིག་ཕར་ཚུར་འཁྲུག་བསྡད་ཡོད་ན། ཏིས་ཅིག་མ་འཆམ་ཏིས་དཀའ་ལས་འཕྲད་དེ་འདྲའི་ཏིས་མ་འགྲིག་ཕར་ཚུར་བྱེད་སྟངས་ཏག་ཏག་མ་འགྲིག་གཅིག་གིས་དཔེ་ཡག་པོ་བྱས་ནས་གཅིག་གིས་ཞེ་དྲག་ཚུར་ཡག་པོ་མ་བྱས་གཅིག་ཡོད་ར། ད་balance འགྲོ་ཞེ་དྲག་མེད་པ་ཡིན་ནའི་next 10 days ནས་2 month ནང་ལོགས་ལ་ཁྱེད་རང་ཚོ་དཔེ་ཕར་ཚུར་གཉིས་ཀ་ཡི་ད་བསམ་ཤེས་ཡག་པོ་བྱེད་ཐུབ་ཡ། ཕར་ཚུར་གཉིས་ཀ་ཡི་བསམ་ཤེས་ཤུགས་ཆེན་པོ་སྟོན་ཐུབ་ཡ། བསམ་ཤེས་respect ར་བརྩི་བཀུར། བསམ་ཤེས་དང་བརྩི་བཀུར་ཤུགས་ཆེན་པོ་བྱེད་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། relationship ལ་relationship ལ་ཡང་ཁ་ཤས་ཅིག་ད་དེ་འདྲས་བརྩི་བཀུར་བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་པ་ཡིན་ན་ག་ལེ་ག་ལེ་ཁ་ཤས་རེ་relationship deep ཚ་རེ་འགྲོ་ཆང་ས་རྒྱག་ཡ། འོ་དེ་འདྲས་ཀྱི་སྐད་ཆ་ཡ་ལི་ར། འོ་དེ་འདྲས་འགྲོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་ར་relationship ནང་ལ་blessings འདུག་ཨ་ནི། ཁ་ཤས་ཅིག་ཅིག་ཏུ་ཡང་business partner ར་business ནང་ལ་business བྱེད་མཁན་partner རོ། ཁྱེད་རང་ཚོ་གི་ར་ད་འགན་ཤུགས་ཆེན་པོ་ཁྱེད་རང་ཚོ་གི་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་ཡིན་ན། འགན་དཔེ་ཤུགས་ཆེན་པོ་ཁྱེད་རང་ཚོ་གི་འཁྱེར་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་གཟུགས་པོ་ཡི་ཡང་ན་ཁྱེད་རང་ཚོ་འགན་དཔེ་ཤུགས་ཆེན་པོ་འཁྱེར་ན་ག་རེ་སེམས་ལ་དཀའ་ངལ་ར། ཡང་ཁྱེད་རང་ཚོ་གཟུགས་པོ་ད་གཟུགས་པོ་ལ་དཔེ་ལས་ཀ་མང་དྲགས་ནས་ར་གཟུགས་པོ་ལ་དཀའ་ལས་ཤུགས་ཆེན་པོ་བཏང་གི་ཡོད་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར་དཔེ་ང་འདི་ཡ་བྱེད་ཀྱི་འདི་ཡ་བྱེད་འདི་ཡ་བྱེད་ད་བྱེད་རྒྱུ་མང་དྲགས་རྒྱུག་རྒྱུ་མང་དྲགས་ནས་སོ་སོ་དཔེ་ཐང་ཆད་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། Next 10 days ལ་ཁྱེད་རང་ཚོ་ལ་ར་དཔེ་གཟུགས་པོ་ལ་དེ་ཅིག་ལྷོད་ལྷོད་འཕྲོད་བསྟེན་ད་སོ་སོ་འཕྲོད་བསྟེན་དུ་བསམ་བློ་བཏང་ར་ལྷོད་ལྷོད་བཞག་ཐུབ་ཡ། གཟུགས་པོ་དེ་ལྷོད་ལྷོད་བཞག་ཐུབ་ཡ་ར། ཨ་ནི་སེམས་པ་ལ་དཔེ་དཀའ་ངལ་ཤུགས་ཆེན་པོ་འཁྱེར། ཁྱེད་རང་ཚོ་འགན་ཤུགས་ཆེན་པོ་འཁྱེར། family ཚང་མ་འགན་ཁྱེད་རང་འཁྱེར། འོ་དེ་འདྲའི་དཀའ་ལས་འགྲོ་ཤུགས་ཆེན་པོ་རྒྱག་གི་ཡོད་པ་ཡིན་ན། སེམས་ལ་next 10 days ནང་ལ་ཞི་བདེ་སེམས་པ་ལྷོད་ལྷོད་བྱ་ཐུབ་ཡ། ཞི་བདེ་སླེབས་ཐུབ་ཡ་ར། ཨ་ནི་སོ་སོ་དཀའ་ངལ་སེམས་ནང་ལ་མང་པོ་འཁྱེར་དེ་ངས་མི་ལ་ཞེ་དྲག་ཕར་ཚུར་ལབ་ཀྱི་མེད་པ་ཡིན་ན་next 10 days ཁྱེད་རང་གིས་ད་མི་རོགས་པ་བྱེད་ཐུབ་མཁན་ཨེ་འདྲ་ལ་ཕར་ལབ་ཐུབ་ཡ་ར། ཁྱེད་རང་ལ་འོ་དེ་འདྲ་ནུས་པ་ཡ་སླེབས་ཀྱི་འདུག་ཁྱོད་རང་གིས་དཀའ་ལས་ག་རེ་ཅིག་ད་ཁ་ཤས་ཡོད་ར། ཡང་སེམས་ལ་ང་དཀའ་ལས་རྒྱག་གི་ཡིན། ཡིན་ནའི་གཟུགས་པོ་ཡིས་མ་ཁྱོག་ནས་དཀའ་ལས་རྒྱག་མ་ཐུབ་ནས་བསྡད་མཁན་ཅིག་ཡོད་ར། དེ་འདྲ་ཡིན་པ་ཡིན་ནའི་next 10 days ཁྱེད་རང་གཟུགས་པོ་ཡིས་དཔེ་དཀའ་ལས་ཡག་པོ་རྒྱབ་ཐུབ་ཡ། འོ་དེ་འདྲ་གི་blessings ར་ཁྱེད་རང་ཚོ་རྩ་ལ་ཚུར་ཡོང་གི་འདུག་next 10 days། ཨ་ནི་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་རྗེ་བཙུན་སྒྲོལ་མ་དེ་ཁྱེད་རང་ཚོ་ཡི་རྗེ་བཙུན་སྒྲོལ་མ་ལ་དད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་རྗེ་བཙུན་སྒྲོལ་མ་གི་གྲོགས་ཤུགས་ཆེན་པོ་དཔེ་གནང་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ད་life ནང་ལ་ད་ང་དེ་ ད་ཕྱོགས་གཉིས་ཡོད་ར། ད་ང་དེ་ད་ང་ཅིག་ལའིབ་ད་འཕྲོད་བསྟེན་སྒང་ལ་ད་ང་གཟུགས་པོ་དཔེ་ཡག་པོ་འདུག་དེ་ནས་ཀ་རི་ཡར་ཡག་པོ་འགྲོ་གི་མི་འདུག་ཁ་ཤས་ཀ་རི་ཡར་དཔེ་ཡག་པོ་འདུག་དེ་ཡང་རི་ལེ་ཤན་ཤིབ་ཡག་པོ་འགྲོ་གི་མི་འདུག་ཁ་ཤས་རི་ལེ་ཤན་ཤིབ་ད་དཔེ་ཡག་པོ་འགྲོ་གི་འདུག་དེ་ཡང་ང་འཕྲོད་བསྟེན་ཡག་པོ་མི་འདུག་གཟུགས་པོ་ན་བསྡད་ཀྱི་འདུག་ན་ཚ་འདྲ་མང་པོ་སླེབས་བསྡད་ཀྱི་འདུག་བསམ་དེ་ངས་དེ་ཚོ་ཡོད་པ་ཡིན་ན། ནེགསི་10་ཌེ་སི་ཁྱེད་རང་ཚོ་གི་ཆེད་དུ་ར་ད་བེ་ལེན་སི་ཡག་པོ་ཅིག་ར། ད་ཨོ་ཡ་ད་ང་དངོས་གནས་ད་ང་རི་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད། ད་ངས་འཕྲོད་བསྟེན་ལ་ཏིས་དོ་སྣང་སྤྲད་དགོས་ཨ་བསམ་ཡ་འགྲོ། ད་ང་གཟུགས་པོ་ཏིས་ན་བསྡད་ཀྱི་འདུག་དེ་ཚོ་ལ་སྨན་བཅོས་རིམ་པ་ག་འདྲ་ག་འདྲ་བྱེད་དགོས་ཡིན་ན་བསམ་ཡ་འགྲོ། ད་ཨ་ནི་ཡང་ཁ་ཤས་ཀྱི་ཆེད་དུ་ར་ཡང་ང་རི་ལེ་ཤན་ཤིབ་ཡག་པོ་ད་ཀ་རི་ཡར་ད་རི་ལེ་ཤན་ཤིབ་ཡག་པོ་འགྲོ་གི་འདུག་ད་ཡིན་ནའི་ཀ་རི་ཡར་ཡག་པོ་འགྲོ་གི་འདུག་ད་ང་ཀ་རི་ཡར་ལ་ཏིས་བསམ་བློ་བཏང་དགོས། ད་ཡོད་ར། ད་ཕར་ཚུར་བེ་ལེན་སི་ད་དཔེ་ཡག་པོ་བྱེད་ཐུབ་ཡ་བྱེད་མེད་ཚང་མ་ལ་ང་ཏིས་ད་ལྟ་བར་དུ་ངས་དུས་ཚོད་མར་བཏང་རྒྱུ་ཅིག་ཡོད་ར། དེ་གས་ལ་ངས་དུས་ཚོད་ཏིས་ཡག་པོ་བཏང་ཐུབ་པ་བྱས་ཡག་པོ་ཕྱོགས་གཅིག་དེ་ང་ཡག་པོ་བཟོ་གི་ཡིན། ད་སྔོན་མ་ཕྱོགས་གཅིག་ཡག་པོ་འགྲོ་གི་ཡོད་རེད། ཕྱོགས་གཅིག་ཡག་པོ་འགྲོ་གི་ཡོད་མ་རེད། ད་ཡག་པོ་འགྲོ་གི་མེད་པ་དེ་ང་ཡག་པོ་བཟོ་གི་ཡིན་ལབ་ཤག་འོ་དེ་འདྲ་འགྲོ་ཅིག་སེམས་ནང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ར་གསར་པ་ཡིན་འདྲ་ད་དེ་འདྲའི་འདུག་ཨ་འགྲོ་སོ་སོ་སི་ཀི་རེཊ་འགྲོ་ཅིག་ད་སོ་སོ་ཧ་གོ་ཡ་ཆོག་ཨ་དེ་འདྲ་འོ་དེ་འདྲ་བྱུང་ས་རེད། ནེགསི་10་ཌེ་སི་ནང་ལ་ར། ཨ་ནི་ཨ་དེ་འདྲ་རེད་ཨ་ལས་འདུག་ཡོད་ར། ད་སོ་སོ་འོ་དེ་འདྲ་ཅིག་ཨན་ཕོལ་འགྲོ་སི་ཀི་རེཊ་འགྲོ་ཅིག་ཡ་ཧ་གོ་ཡ་འགྲོ་དང་འོ་དེ་འདྲ་ཆགས་ཀྱི་འདུག་ཁྱེད་རང་ཚོ་སྤྱིར་བཏང་ནི་ད་ཁྱེད་རང་ཚོ་གི་ལྷ་མོ་ད་རྗེ་བཙུན་སྒྲོལ་མ་ཨ་ནི་ད་དཔལ་ལྡན་ལྷ་མོ་ད་སོ་སོ་གི་ད་ལྷ་མོ་ཡི་རིགས་ཅིག་སུ་ལ་ཁྱེད་རང་ཚོ་གི་དད་པ་བྱེད་ཀྱི་ཡོད་ན་འོ་འདི་གི་གྲོགས་ཤུགས་ཆེན་པོ་ཁྱེད་རང་ཚོ་ལ་ར་ལམ་གྲོགས་ནེགསི་10་ཌེ་སི་ལམ་གྲོགས་དཔེ་ཤུགས་ཆེན་པོ་གནང་གི་འདུག་དེ་ཡིན་དུས་མུ་མཐུད་ནས་ད་ག་རང་དད་པ་བྱེད་ཡིད་ཆེས་བྱེད་སྨོན་ལམ་བཏབ་ར། འོ་དེ་འདྲ་བྱེད་ད་ནི་ལམ་གྲོགས་ག་རེའི་ཐོག་ལ་དཀའ་ལས་འཕྲད་ཀྱི་ཡོད་ན་འོ་འདི་ལ་ལམ་གྲོགས་གནང་གི་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་གི་མེ་སེ་ཇི་ད་གམ་ཟིན། ཁྱེད་རང་སོ་སོ་ལ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ར། སོ་སོ་ལ་ག་རེ་ག་རེ་དགོས་ཏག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 ་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་ལ་ག་ད་ཅེ་ནལ་ལ་སབ་སི་ཀ་རའིབ་ཨ་ནི་ཁྱེད་རང་གི་སེམས་ནང་ལ་ད་ག་རེ་འདྲ་ཅིག་ག་རེ་འདྲ་ཅིག་ལབ་སྙིང་བྲོ་བ་ཡིན་ནའི་ཀོ་མེན་ཊི་སེག་ཤན་ལ་བྲིས་དང་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྤྲེལ་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན། ཁྱེད་རང་གི་ཆེད་དུ་ཊའིམ་ལེས་ཊེ་རོ་ནེགསི་10་ཌེ་སི་ར། དེ་རིང་ནས་ཁྱེད་རང་གི་ད་ལྟ་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་10འི་ནང་ལ་ཁྱེད་རང་ལ་བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཡིན། ཨ་ནི་ཁྱེད་རང་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི། སྤྲེལ་ལོ་རྟགས་ཚོ་ཁྱེད་རང་ཚོ་གི་དང་པོ་འདི་སྐོར་ལ་ག་རེ་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་ད་ལྟ་གཅིག་བྱེད་དགོས་འགྲོ་པི་ལེ་ནིང་འགྲོ་ཡོད་འགྲིག་དེ་ས་རེད་ར། ད་འདི་ག་རེ་ཡིན་ཟེར་ག་རེ་ཐོག་ལ་ཡིན་ནའི་པི་ལེ་ནིང་ཡང་ན་ང་རི་ལེ་ཤན་ཤིབ་འདི་ལ་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་འགྲོ་ན་ཡང་ན་ང་ཀ་རི་ཡར་ནང་དེ་འདྲ་དེ་འདྲ་བྱེད་དགོས་ཡང་ན་ང་ས་ཆ་འདི་ལ་འགྲོ་ནས་དེ་འདྲ་དེ་འདྲ་བྱེད་ད་གང་ལྟར་ནེགསི་ག་རེ་བྱེད་འོ་འདི་སྐོར་ལ་པི་ལེ་ནིང་དཔེ་ཡག་པོ་ཁྱེད་རང་ཚོ་གི་ར་འགྲིག་དེ་ཡོད་ས་རེད། ནེགསི་10་ཌེ་སི་འདི་ལ་པི་ལེ་ནིང་འདི་ལ་ཁྱེད་རང་ཚོ་གི་ད། ད་སི་ཊེབ་ཡང་ག་ལེ་ག་ལེ་ལེན་ཐུབ་ཡ་གི་འོ་དེ་འདྲ་སྟོན་གྱི་འདུག་ནེགསི་10་ཌེ་སི་ཁྱེད་རང་ཚོ་ད་ལྟ་ག་རེ་པི་ལེ་ནིང་འདྲ་ཅིག་སྒྲིག་བསྡད་ཡོད་པ་ཡིན་ནའི་ནེགསི་10་ཌེ་སི་དེ་ལ་ཁྱེད་རང་ཚོ་གི་པི་ལེ་ནིང་དེ་ལ་སི་ཊེབ་ལེན་ཐུབ་ཡ་ར། སོ་སོ་གི་ད་ལྟ་ཅིག་བྱེད་དགོས་བསམ་བསྡད་ཡོད་དེ་ལ་སོ་སོ་གི་སི་ཊེབ་ལེན་ཐུབ་ཡ་འོ་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ནེགསི་10་ཌེ་སི་ནང་ལ་ཁ་ཤས་ཅིག་གི་ཆེད་དུ་ད་ར། སོ་སོ་གི་པཱསི་གི་ར་བེ་སི་ཊི་ཕི་རེན་ཌི་སོ་སོ་གི་དཔེ་འཆམ་པོ་སྙིང་ཉེ་བོ་ཡོད་རྒྱུ་མི་ད་སུ་ཡིན་ནའི་ཡིན་སྲིད་རེད། འོ་དེ་འདྲ་འདྲ་ཅིག་ཐུག་ཡ་གི་གོ་སྐབས་ཡང་སླེབས་ཀྱི་འདུག་ནེགསི་10་ཌེ་སི་ནང་ལ་ར། འདི་ཡང་ན་ཨོན་ལའིན་ཐུག་གི་རེད། ཡང་ན་ཨོཕ་ལའིན་ཐུག་གི་རེད། འོ་དེ་འདྲ་ཐུག་ཨ་ནི་སྐད་ཆ་དཔེ་མང་པོ་བཤད་ར་ཡ། ཨ་ནི་ཕར་ཚུར་ངོ་མ་ཡི་ད་ཡག་པོ་ཡག་པོ་བྱུང་རྒྱུ་དེ་ཚོ་སྐད་ཆ་བཤད། ད་སོ་སོ་ཡི་སྐྱིད་སྐྱིད་བཏང་རྒྱུ་དེ་ཚོ་སྐད་ཆ་འདྲ་བཤད། དཔེ་དགའ་དགའ་དཔེ་སེམས་པ་ད་ནོ་སི་ཊལ་ཇིག་ད་ངོ་མ་གི་པཱསི་ནང་ལ་འཛུལ་འགྲོ་ཡ་དཔེ་སྐྱིད་པོ་བྱུང་འགྲོ་ཡ་ཅིག་མེད་ཡང་བསམ་བསམ་འོ་དེ་འདྲ་འདྲ་ཞིག་ར། ཨ་ནི་སོ་རི་ཁ་ཤས་ཅིག་གི་ཆེད་དུ་ད་ཡང་ག་རེ་འདུག་ལབ་ན་ཁྱེད་རང་གི་ར་མི་ལ་དཔེ་རོགས་པ་ཡག་པོ་བྱེད་ཐུབ་ཡ། ནེགསི་10་ཌེ་སི་ཁྱེད་རང་གི་ཝོ་ལན་ཊི་ཡར་འདྲ་བྱེད། ཨ་ནི་ད་རྒན་གོག་དེ་ཚོ་ལ་རོགས་པ་བྱེད་ཡ་འགྲོ། ད་ཡང་ན་ཕྲུ་གུ་དེ་ཚོ་ལ་རོགས་པ་བྱེད་ཅིག་ཡོད་ལ་དགོས་མཁོ་ཡོད་མཁན་ལ་རོགས་པ་དཔེ་ཡག་པོ་བྱེད་ཐུབ་ཡ་ཁྱེད་རང་གི་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་སོ་སོ་པཱསི་ལ་དཔེ་དཀའ་ངལ་འཕྲད་བསྡད་རྒྱུ་ཅིག་ཡོད་ར། སོ་སོ་གི་ད་སེམས་ནང་ལ་ཁྱེད་རང་གི་ཉར་བསྡད་རྒྱུ་ཅིག་ཡོད་ར། ཨེ་ང་དེ་འདྲའི་དཀའ་ལས་འཕྲད་སོང་ཨ། དེ་འདྲའི་མ་རབས་འཁྲབ་སོང་ཨ། མི་དེ་ཚོ་གི་ལས་ཆོག་སོ་སོ་འོ་དེ་འདྲའི་ད་པཱསི་གི་ཁྱེད་རང་དཀའ་ངལ་འཕྲད་རྒྱུ་ཅིག་སེམས་ནང་ལ་དཀའ་ངལ་ག་ཚོད་དང་ག་ཚོད་འཕྲད་ཡོད་རུང་ཁྱེད་རང་སེམས་ནང་ད་ལྟ་བར་དུ་ཉར་བསྡད་རྒྱུ་ཅིག་ཡོད་ར། འོ་དེ་ནེགསི་10་ཌེ་སི་ལ་ཁྱེད་རང་གིས་ག་ལེ་ག་ལེ་ར་བློས་བཏང་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ར། ག་ལེ་ག་ལེ་ཁྱེད་རང་གིས་བློས་བཏང་ཐུབ་ཀྱི་འདུག་ད་ལྟ་བར་དུ་ག་རེ་འདྲ་ཅིག་སེམས་ལ་དཀའ་ངལ་འཕྲད་ཟིན་བསྡད་ཡོད་ནས་ར། ད་ང་དེ་འདྲ་ཅིག་སྡུག་ག་ཅིག་བྱུང་སོང་ཨ་ལབ་ནས་ཟིན་བསྡད་རྒྱུ་ཅིག་ཡོད་ར། འོ་དེ་ག་ལེ་ག་ལེ་ཁྱེད་རང་གིས་བློས་བཏང་ཐུབ་ཀྱི་འདུག་ཧི་ལིང་ལབ་ཡ་ར་སེམས་ལ་ཞི་བདེ་ཐོབ་ཀྱི་འདུག་ལབ་ནས་ཞུ་ཡ་ར། ནེགསི་10་ཌེ་སི་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་འོ་འདི་བློས་བཏང་ཐུབ་ཡ་དེ་མི་ལ་རོགས་པ་བྱེད། སེམས་པ་བཟང་པོ་བྱེད། ཡག་པོ་བྱེད་བྱེད་འགྲོ་དུས་ནི་སོ་སོ་ལ་སྡུག་ག་བྱུང་འགྲོ་དེ་ཚོ་ག་ལེ་ག་ལེ་དྲན་པ་བརྗེད་ཐུབ་ཡ་ཆོག་འོ་དེ་དེ་ཡིན་གྱི་རེད་ར། ཨ་ནི་ག་ལབ་རེད། ཨ་ནི་ཁྱེད་རང་ཚོ་ཕྱོགས་ལ་ཨའི་ཌི་ཡ་གསར་པ་ཅིག་ར། ད་ཨོ་འདི་བྱས་ན་དཔེ་ཡག་པོ་འདུག་ད་འཕྲོད་བསྟེན་ཁང་ལ་དེ་འདྲ་ཅིག་བྱས་ན་དཔེ་ཡག་པོ་འདུག་ད་ང་ད་ལྟ་བར་དུ་ན་བསྡད་ཀྱི་འདུག་ད་ངའི་གཟུགས་པོ་སྨན་བཅོས་རིམ་པ་དེ་འདྲ་ཅིག་བྱས་ན་ངའི་གཟུགས་པོ་ལ་དཔེ་ཡག་པོ་ཕན་ཡ་རེད་ལ། སོ་སོ་གང་འཕྲོད་བསྟེན་ཁང་ལ་ཅིག་སླེབས་འགྲོ་ཡ་དང་ཡང་སོ་སོ་ལས་ཀ་འགྲོ་ཅིག་ང་ད་ལྟ་བར་དུ་ལས་ཀ་ཅི་ཡང་ཡག་པོ་འགྲོ་གི་མི་འདུག་ནི་དེ་འདྲས་བྱས་ཅིག་འདུག་ལ། སོ་སོ་ལ་ཨའི་ཌི་ཡ་ཡག་པོ་རག་ཡ་འགྲོ། ད་སློབ་ཕྲུག་ཡིན་ན་ང་སློབ་སྦྱོང་དེ་འདྲས་ཅིག་སྦྱངས་ན་ནི་ང་རྗེས་མ་ཕིའུ་ཅར་ལ་དཔེ་ཡག་པོ་ཕན་ས་རེད་ལབ་ཡ་ཅིག་མ་འོངས་པ་ལ་ང་ལ་དཔེ་ཡག་པོ་ཕན་ས་རེད་ལབ་ཡ་འགྲོ། འོ་དེ་འདྲས་ཀྱི་ཨའི་ཌི་ཡ་གསར་པ་ཅིག་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་ད་སོ་སོ་སིང་གལ་ཡིན། ང་ལོན་ལི་ཕིལ་བྱེད་འདུག་ང་རི་ལེ་ཤན་ཤིབ་ནང་འཛུལ་སྙིང་བྲོ་འདུག་ལབ་མཁན་དེ་ཚོ་ལ་ཡང་རི་ལེ་ཤན་ཤིབ་ཀྱི་པོ་རོ་པོ་སལ་སླེབས་ཡ་ཅིག་འོ་དེ་འདྲས་ཡ་སྟོན་གྱི་འདུག་ཁྱེད་རང་ཚོ་ནེགསི་10་ཌེ་སི་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ར་དཔེ་ད་next་10་days ག་འདྲ་འདུག་ལབ་དཔེ་satisfaction ཁྱེད་རང་ཚོ་དཔེ་འདོད་པ་ཚིམ་འདོད་པ་ཁེངས་དཔེ་ད་ང་ལ་ག་འདྲ་ཡོད་ག་རེ་ཡོད་པ་ཡིན་ནའི་འགྲིག་ཤག་ལབ་ཡ་ཆོག་ད་ང་ལ་ནང་མི་སྤུན་མཆེད་དེ་འདྲ་ཅིག་ཡོད་འགྲིག་ཤག་དཔེ་ཡག་པོ་འདུག་ལབ་ཡ་ཆོག་ང་career ལས་ཀ་དེ་འདྲ་ཅིག་ཡོད། ང་སློབ་སྦྱོང་དེ་འདྲ་ཅིག་སྦྱང་གི་ཡོད་འགྲིག་ཤག་དཔེ་ཡག་པོ་འདུག་ང་སློབ་གྲྭ་ཁོར་ཡུག་དེ་འདྲ་ཅིག་ནང་བསྡད་ཡོད་འགྲིག་ཤག་དཔེ་ཡག་པོ། ང་ལས་ཀ་བྱེད་ས་ཁོར་ཡུག་དེ་འདྲ་ཅིག་ཨོ་འགྲིག་ཤག་དཔེ་ཡག་པོ་འདུག་ད་སོ་སོ་ག་རེ་འདྲ་བོ་ཅིག་ད་ལྟ་situation ལ་ཡིན་ནའི་ད་relationship ནང་ལ་ཡིན་ད་ཁྱོ་ག་སྐྱེ་དམན་བཟའ་ཚང་ད་དགའ་རོགས་ཨེ་འདྲ་ཡི་བར་ལ་ཡིན་ནའི་ད་ང་ལ་དེ་འདྲ་ཅིག་ཡོད་life partner ཨོ་འགྲིག་ཤག་ལབ་ཡ་ཆོག་ཁ་ཤས་ང་single ཡིན་པ་ཡིན་ནའི་ད་ལྟ་ང་single ཡིན་ཡིན་ནའི་འགྲིག་ཤག་ང་སྐྱིད་པོ་འདུག་ལབ་ཡ་ཆོག་འོ་དེ་འདྲ་ད་next་10་days ལ་ཁྱེད་རང་ག་འདྲ་ཡོད་ནའི་འོ་དེ་accept བྱེད་དེ། སོ་སོ་ག་འདྲ་ཡོད་ད་ག་རང་accept བྱེད་ཐུབ་པ་ཡིན་ན་སེམས་ལ་ཡང་ཞི་བདེ་ཡོད་ར། སེམས་ལ་དཔེ་སྐྱིད་པོ་ཞི་བདེ་ཞི་བདེ་satisfaction ལ་ཡོད་ར། འོ་དེ་ཡོད་ར། འོ་དེ་ཁྱེད་རང་གི་next་10་days ཁྱེད་རང་དཔེ་satisfaction དཔེ་ཞི་བདེ་འདོད་པ་ཚིམ་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན་ར། ད་ཁྱེད་རང་གི་last card། Okay, last card འགོ་ནས་ཁྱེད་རང་ཚོ་ལ་འདི་སླེབས་འདུག་ད། གོ་སྐབས་good news ཁྱེད་རང་ཚོ་ཕྱོགས་ལ་10་days ནང་ལ་ར་good news ད་དེ་རིང་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་ཡིན་དེ་རིང་ནས་ཕལ་ཆེར་ཉི་མ་10་ནང་ལ་ཁྱེད་རང་ལ་good news ར། ད་འདི་good news དེ་ཡང་ན་good news རང་ཡིན་གྱི་རེད། ཡང་ན་གོ་སྐབས་བཟང་པོ་ཅིག་གོ་སྐབས་གསར་བ་ཅིག་opportunity life གི་opportunity གསར་བ་ཅིག་ཁྱེད་རང་ཕྱོགས་ལ་relationship གི་opportunity ཡང་ན་ཁྱེད་རང་career གི་opportunity ཡང་ན་སློབ་སྦྱོང་སྦྱང་ཡག་གི་opportunity skill ཨེ་འདྲ་སྦྱང་ཡག་གི་ད་ག་རེ་ནས་opportunity ཡིན་སྲིད་རེད། ཡང་ན་ཁྱེད་རང་གི་ཆེད་དུ་ར་good news ཅིག་ར་དཔེ་གཏམ་བཟང་གཏམ་བཟང་ཅིག་ཁྱེད་རང་ཐོས་ཡ་ཅིག་འོ་དེ་ནས་next་10་days ལ་ཁྱེད་རང་གཏམ་བཟང་ཅིག་ཁྱེད་རང་ཕྱོགས་ལ་གསུང་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འོ་འདི་གཏམ་བཟང་དེ་ཐོས་ཡོང་དུས་ཁྱེད་རང་འདོད་པ་ཚིམ་འགྲོ་ཡ་དཔེ་འདོད་པ་ཁེངས་འགྲོ་ཡ་དགའ་འགྲོ་ཡ་དཔེ་སྐྱིད་འགྲོ་ཡ་satisfaction དཔེ་སྐྱིད་སྐྱིད་ཆགས་འགྲོ་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་next་10་days དེ་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ད་ར། ཨ་ནི་ཁྱེད་རང་ཚོའི་ཆེད་དུ་ཡང་ལས་ཀ་གི་གོ་སྐབས་བཟང་པོ་གསར་བ་ཨེ་འདྲ་ཡིན་སྲིད་ཀྱི་རེད་ལབ་ནས་ཞུ་ཡ་ར་ད་ལྟ་དེ། ཨ་ནི། ཨོ་ཁེ། ད་ཁྱེད་རང་ཚོ་གི་next་10་days དེ་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་སོ་སོ་སོ་ལ་message དགོས་ཡ་དེ་ཏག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 ་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་channel ལ་subscribe ཨ་ནི་སེམས་ལ་ག་རེ་ཚོར་བ་འདྲ་བོ་ག་རེ་འདྲ་བོ་ཅིག་ལབ་སྙིང་བྲོ་ཡ་འདྲ་བོ་ག་རེ་ཡོད་ཨ་ཡིན་ནའི་comment section ལ་བྲིས་དང་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བདེ་ལེགས། བྱ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་བྱ་ཡིན་པ་ཡིན་ན་དེ་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་timeless་tarot ར་next་10་days ག་རེ་ག་རེ་བྱུང་གི་འདུག blessings and guidance ག་རེ་ག་རེ་འདུག་འོ་འདི་སྐོར་ལ་ཡིན་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ལོ་རྟགས་བྱ་ཡིན་པ་ཡིན་ན་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་card དང་པོ་དེ་ག་རེ་སླེབས་ཀྱི་འདུག Four of Pentacles. ཨོ་ཁེ། ཁྱེད་རང་ཚོ་གི་next་10་days ལ་ཁྱེད་རང་ཚོ་ཕྱོགས་ལ་པེ་ཤ་ཡ་ཡག་པོ་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་saving དཔེ་ཡག་པོ་བྱེད་ཐུབ་ཡ། saving བྱེད་ཡ་idea ཡག་པོ་ཅིག་ར། ཨོ་དེ་འདྲ་ཅིག་save བྱས་ན་མ་འོངས་པ་ལ་ཕན་ཐོགས་རེད་ད་ལབ་ཡ་ཅོག་སོ་སོ་སོ་ཨོ་དེ་འདྲ་འདྲ་བོ་ར། ཁྱེད་རང་ཚོ་ཨོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་པེ་ཤ་ཁྱེད་རང་ཚོ་ལ་ཚུར་ཡག་པོ་ཡོང་ཐུབ་ཡ། ཨ་ནི་ཁྱེད་རང་གི་saving ཡག་པོ་བྱེད་ཐུབ། ཁ་ཤས་ཡང་པེ་ཤ་དཔེ་saving བྱས་ལག་པ་དཔེ་དམ་པོ་བྱས་ཨོ་དེ་འདྲ་དེ་ཉིད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་next་10་days ལ་ཡང་ཁྱེད་རང་ཚོ་དེ་ཅིག་སོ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 ་ཡི་དོན་དག་ལ་ཡི་འགྲོ་སོང་བཏང་ཡ་ར། སོ་སོ་ཡི་ནང་མི་སྤུན་མཆེད་གཉེན་གྲོགས་གཉེན་གྲོགས་ཀྱི་ཆེད་དུ་ཡང་འགྲོ་སོང་ཏིས་ཏིས་བཏང་ཐུབ་ཡ། ཨོ་དེ་འདྲ་next་10་days དེ་ཁྱེད་རང་ཚོ་པེ་ཤ་ཡི་ཐོག་ལ་དེ་ཨོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་next་10་days ལ་ར་ད་ད་ལྟ་བར་དུ་སེམས་ལ་ཁྱེད་རང་ཚོ་ལ་སྔོན་མ་ནས་མི་གི་ཅིག་མི་གཅིག་གིས་ད་མགོ་སྐོར་བཏང་ཡ་འདྲ་བོ་དང་གཡུག་ནས་འགྲོ་ཡ་འདྲ་བོ་དང་ཁྱེད་རང་ལ་མ་རབས་འཁྲབ་ཡ་འདྲ་བོ་དང་ཨ་ནི་ཁྱེད་རང་ལ་ད་ལྟ་བར་དུ་མི་དེ་གིས་དཔེ་ཁྱེད་རང་སེམས་ལ་དཀའ་ངལ་ཤུགས་ཆེན་པོ་སྤྲད་ཡོད་ན། ཁྱེད་རང་གིས་ད་སེམས་ནང་ལ་དེ་དེ་ར་ད་དཀའ་ངལ་དེ་དེ་དེ་ར་མི་དེ་ཡིས་ང་དཀའ་ངལ་སྡུག་པོ་ཞེ་པོ་བཏང་སོང་ཨ་བསམ་དེ་དེ་འདྲ་ཡོད་ར། ད་སོ་སོ་འོ་དེ་འདྲ་སེམས་ལ་ཡང་ན་ད་ཆུང་དུས་ནས་དཀའ་ངལ་འཕྲད་ཀྱི་འདྲ་བོ་དང་ཡང་ཁ་ཤས་ཉེ་ཆར་རང་དཀའ་ངལ་འཕྲད་ཀྱི་ཡོད། ད་འདི་དཀའ་ངལ་འདི་ཁྱེད་རང་སེམས་ནང་ལ་དཀའ་ངལ་འདི་ག་དུས་ཡིན་ནའི་ཡིན་སྲིད་ཀྱི་རེད་ར། ད་གང་ལྟར་ཁྱེད་རང་གིས་ད་ལྟ་ཟིན་བཞག་རྒྱུ་ཞིག་ཡོད་ར། འོ་དེ་ཁྱེད་རང་གི་next་10་days ལ་ར། Sorry. Next་10་days ལ་ཁྱེད་རང་གི་འོ་དེ་དཀའ་ངལ་དེ་ག་ལེ་ག་ལེ་བྱས་ནས་བློས་བཏང་ཐུབ་ཀྱི་འདུག healing ལབ་ཡ་ར། སེམས་ལ་healing བློས་བཏང་ཐུབ། སེམས་ལ་ཉར་བསྡད་པ་ནས་སེམས་ལ་ན་ཚ་བཟོས་རོགས་རེད་ར། མི་དེ་གིས་ད་ཁྱེད་རང་ལ་དཀའ་ངལ་ཚར་གཅིག་སྤྲད་རེད། ཚར་གཉིས་སྤྲད་རེད། ཚར་གསུམ་སྤྲད་རེད། ཡིན་ནའི་ཁྱེད་རང་གི་སེམས་ནང་ལ་ཉི་མ་རྟག་པར་ཉར་བསྡད་དུས་ཁྱེད་རང་གི་སེམས་སོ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 ་ལ་དཀའ་ངལ་དེ་ཉི་མ་རྟག་པར་འཕྲད་ཀྱི་ཡོད་ར། དེ་ཡིན་དུས་next་10་days ལ་ཁྱེད་རང་གི་སེམས་ནང་དཀའ་ངལ་དེ་འདྲའི་ག་འདྲའི་འདྲ་བོ་ཞིག་ཡོད་པ་ཡིན་ན་ཡང་སོ་སོ་ཁ་ཤས་ཅིག་ནི་སྙིང་རྗེ་སོ་སོ་སྙིང་ཉེ་བོ་འདྲ་སོ་སོ་ལས་ཐག་རིང་པོ་ཆགས་མེད་པ་ཆགས་འགྲོ་ཡ་འདྲ་བོ་དང་དེ་འདྲའི་གི་དཀའ་ངལ་ཡིན་གྱི་ར། ག་རེ་གི་དཀའ་ངལ་ཡིན་པ་ཡིན་ནའི་སོ་སོ་སེམས་ལ་དཀའ་ངལ་ཡོད་རྒྱུ་འདི་next་10་days ལ་ག་ལེ་ག་ལེ་བྱས་ནས་ཁྱེད་རང་གིས་བློས་བཏང་ཐུབ་ཀྱི་འདུག healing བྱེད་ཐུབ་ཀྱི་འདུག་སེམས་ལ་ཞི་བདེ་སྤྲད་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་next་10་days། ཨ་ནི་ཁྱེད་རང་ཚོ་ད་ཁ་ཤས་ཅིག་ད་འོ་ད་འདི་ཁ་ཤས་ཅིག་གི་ཆེད་དུ་རེད། ད་ཡང་འདི་སོ་སོ་དངོས་གནས་བཟའ་ཚང་ལ་ད་ཁྱོ་ག་གིས་དཔེ་དཀའ་ལས་བཏང་ཡ་འདྲ་བོ་ད་སྐྱེ་དམན་འདི་གིས་ཁྱོ་ག་ལ་ཁྱེད་རང་ཁྱོ་ག་ཡིན་པ་ཡིན་ན་ཁྱེད་རང་ལ་སྐྱེ་དམན་འདི་གིས་དཔེ་དཀའ་ལས་བཏང་ཡ་འདྲ་བོ་ད་འོ་དེ་འདྲས་ཡིན་གྱི་ར། ད་ཡང་དགའ་རོགས་ཀྱིས་དཔེ་དཀའ་ངལ་དཀའ་ལས་སྤྲད་འོ་དེ་འདྲས། ཁྱེད་རང་ད་ལྟ་གནས་སྐབས་ཅིག་ཡང་ཁ་ཤས་ཅིག་ཡང་single དུ་ཆགས་ཡོད་ན། ད་ར་སོ་སོ་ད་བཟའ་ཚང་དེ་ལས་མར་ཐོན། སོ་སོ་དགའ་རོགས་དེ་ད་relationship དེ་ལས་མར་ཐོན། སོ་སོ་ད་ལྟ་single དུ་ཆགས་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་next་10་days ལ་ཁྱེད་རང་སེམས་ལ་དཔེ་ཞི་བདེ་འདུག་ཨ་ནི་ཁྱེད་རང་ཤེས་པ་དཔེ་མྱུར་པོ་ཆགས་ཀྱི་འདུག་སྐད་ཆ་དཔེ་བཤད་མཁས་པོ་ཆགས། ཨ་ནི་ཁྱེད་རང་ཁྱེད་རང་ལ་confidence དཔེ་ཤུགས་ཆེན་པོ། ང་relationship ནང་བསྡད་དགོས་མི་འདུག་དེ་འདྲའི་toxic relationship ནང་ལ་བསྡད་པ་ལས་ད་ང་single བསྡད་ན་སྐྱིད་པ་འདུག་ལབ་ཤོག་འོ་དེ་འདྲ་ད་ཡང་འདི་ཁ་ཤས་ཤིག་གི་ཆེད་དུ་ཡིན་གྱི་རེད། ཚང་མ་ཡི་ཆེད་དུ་རེད་ལབ་ཞུ་གི་མེད་ར། ད་སོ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 ་ཡི་ཆེད་དུ་message དེ་གི་ལེན་ཡ་ར། འོ་དེ་འདྲ་འདྲ་ད་ང་single སྐྱིད་པ་འདུག་ལབ་ཤོག་འོ་དེ་འདྲ་ཡིན་གྱི་རེད། ཁ་ཤས་ཡང་relationship ནང་ལ་དཔེ་ཡག་པོ་འགྲོ་མཁན་དེ་ཚོ་ ཚོ་ཡིན་ན་ཡང་སོ་སོ་ད་ལྟ་next་10 days དེ་ནང་ལ་ཡང་ཕྲུ་གུ་ཆགས་ཡ་གི་ཅན་སི་དཔེ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་འདོད་པ་ཡོད་པ་ཡིན་ན་རེད་ད། འོ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་ར་སོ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 ་ཡང་སློབ་ཕྲུག་འགྲོ་ཡིན་ན་ནི་ཡང་ད་ལྟ་ཡོད་ར། ད་སྐད་ཆ་བཤད་སྟངས་ལ་ཏིས་ཅིག་སོ་སོ་ཡར་རྒྱས་བཏང་གི་ཀོ་མིའུ་ནི་ཀེ་ཤན་ཡག་བཟོ་གི་ཡག་པོ་བཟོ་གི་ད་སྐད་ཆ་བཤད་སྟངས་དཔེ་ཤེས་མཁས་པོ་ཆགས་འགྲོ་ཡ་ཅིག་སོ་སོ་སོ་ཨ་ནི་རྒན་ལགས་དེ་ཚོ་ལ་ཡིན་ནའི་ཕར་ཚུར་མི་ལ་ཡིན་ནའི་ཕར་ཚུར་ཌིལ་བྱེད་ཅིག་ཡོད་ར། ཚང་མ་ལ་སྐད་ཆ་དཔེ་ཤེས་མཁས་པོ་ཆགས། ཨ་ནི་སོ་སོ་ད་འཛིན་གྲྭ་ལ་ཡིན་ནའི་པི་རི་ཛེན་ཊེ་ཤན་འགྲོ་གཏམ་བཤད་འགྲོ་ད་དེ་འདྲ་ཡོད་པ་ཡིན་ནའི་དཔེ་ཤེས་མཁས་པོ་ཆགས་འགྲོ་ཡ་ཅིག་མེད། སོ་སོ་སོ་དཔེ་ཤེས་མཁས་པོ་ཁ་ལ་དཔེ་བཤད་ཀྱི་ནུས་པ་ཤུགས་ཆེན་པོ་ཁྱེད་རང་ལ་སླེབས་འགྲོ་ཡ་ཅིག་འོ་དེ་ནས་བི་ཛི་ནེ་སི་བྱེད་མཁན་དེ་ཚོ་ཡིན་ནའི་ཡང་སྐད་ཆ་བཤད་ཌིལ་བྱེད་མཁས་པོ་དགོས་ར། འོ་དེ་རེད། ཁྱེད་རང་ནང་ལ་བསྡད་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་ཡང་ནང་མི་ནང་ལ་ཡིན་ནའི་ཕར་ཚུར་བཤད་མཁས་པོ་དགོས་ར། གཞན་པ་འཁྲུག་པ་ཤོར་འགྲོ་ར་སྐད་ཆ་བཤད་སྟངས་མ་འགྲིག་ན། འོ་དེ་དེ་ནི་སྐད་ཆ་དཔེ་བཤད་མཁས་པོ་བྱ་ཡ་ཆོག next་10 days ཁྱེད་རང་དཔེ་ཁ་བཤད་མཁས་པོ་བྱ་ཡ་གི་ར། འོ་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ག་རེ་ལབ་ན་ཁྱེད་རང་གི་next་10 days དེ་ཁྱེད་རང་གི་ད་ལྟ་ག་རེའི་ཐོག་ལ་དཀའ་ལས་རྒྱག་བཞག་ནས་འོ་དེ་ལ་འབྲས་བུ་དཔེ་ཡག་པོ་ཐོན་ཡ། འབྲས་བུ་དཔེ་ཡག་པོ་ག་རེ་ལ་དཀའ་ལས་རྒྱག་ནས་སློབ་ཕྲུག་སློབ་སྦྱོང་ལ་དཀའ་ལས་རྒྱབ། ད་བི་ཛི་ནེ་སི་མེན་བི་ཛི་ནེ་སི་ལ་དཀའ་ལས་རྒྱབ། ཀ་རི་ཡར་ལས་ཀ་བྱེད་མཁན་དཀའ་ལས་སོ་སོ་དེ་ལོ་དགུང་ལོ་རྒན་པ་ཡིན་ནས་སོ་སོ་ཡང་ད་ལྟ་ག་རེ་འགྲོ་ཅིག་ཁྱེད་རང་ཚོ་གི་ད་སོ་སོ་སེམས་ལ་ཞི་བདེ་ཐོབ་ཡ་འགྲོ་དང་ཨ་ནི་དེ་འདྲའི་གི་ཐོག་ནས་ག་རེ་ཡི་ཐོག་ནས་དཀའ་ལས་རྒྱག་གི་ཡོད་ནས་འོ་འདི་ལ་next་10 days ཁྱེད་རང་ཚོ་འབྲས་བུ་དཔེ་ཡག་པོ་ཤར་ཡ། སོ་སོ་ཡིན་ནས་དེ་ད་དངོས་གནས་ངས་བྱེད་ཐུབ་ཀྱི་འདུག་ཨ། ང་ལ་ནུས་པ་འདུག་ཨ་བསམ་སོ་སོ་དཔེ་དགའ་བོ་ར་དཔེ་དགའ་བོ་འགྲོ་སེམས་པ་སྐྱིད་པོ་འགྲོ་ཆགས་འགྲོ་ཡ་ར། སོ་སོ་འདོད་པ་ཚིམ་ཡ་འགྲོ་ལ་ར་འདོད་པ་ཚིམ་ཡ། འོ་དེ་ནས་སོ་སོ་ཡི་ག་རེ་ཐོག་ལ་དཀའ་ལས་རྒྱག་བཞག་དེ་འོ་འདི་སྒང་ལ་དཔེ་འབྲས་བུ་ཡག་པོ་འདུག་ཡང་ན་སོ་སོ་ཡི་རི་ལེ་ཤན་ཤིབ་སྒང་ལ་ཡང་སོ་སོ་ཡི་དཔེ་ཕ་ཆོ་པར་ཊི་ནར་འདི་ལ་དཔེ་ཁྱེད་རང་གིས་ཡག་པོ་བྱས་བརྩེ་བ་བྱས་དེ་འདྲ་བྱེད་ཀྱི། ད་next་10 days འདི་ལ་ཚུར་ཡི་དཔེ་བརྩེ་བ་བྱས་འོ་དེ་འདྲ་ར། ད་སོ་སོ་ཡི་འདི་ག་རེ་ཐོག་ལ་དཀའ་ལས་རྒྱག་བཞག་ཡོད་ནས་འོ་འདི་ལ་འབྲས་བུ་དཔེ་སྙིང་རྗེ་པོ་ཐོན་ཡ། སོ་སོ་དཔེ་འདོད་པ་ཚིམ་ཡ་ཨོ་ཡག་པོ་འདུག་ཨ་བསམ་ཡ་ཅིག་མེད། འོ་དེ་འདྲ་སོ་སོ་དཀའ་ལས་རྒྱག་རྒྱུ་འདི་འབྲས་བུ་མཐོང་ཡ་ར་ན་སུ་ཡིན་ནས་ག་ཡི་ར་ན་སོ་སོ་འཕྲོད་བསྟེན་སྒང་ལ་ཡིན་ནས་རེད། ད་ཁྱེད་རང་གིས་ད་གཟུགས་པོ་དཔེ་ན་དེ་དཀའ་ལས་འཕྲད་ད་ལྟ་བར་དུ་དྲག་གི་མེད་ཅིག་ན་ཚ་ཡུན་རིང་པོ་ནས་ན་དཀའ་ལས་འཕྲད་བསྡད་ཀྱི་ཡོད་པ་ཡིན་ནས་ཁྱེད་རང་གིས་ད་next་10 days དེ་ལ་ག་འདྲ་འདུག་ལབ་ན་ད་ལྟ་ཉེ་ཆར་ཁྱེད་རང་གིས་ཅིག་བྱེད་ཡ་འགོ་བཙུགས། ཌའེཊ་འདྲ་ཅིག་ལེན་ཡ་འགོ་བཙུགས། སྨན་འདྲ་ཅིག་སྨན་བཅོས་རིམ་པ་འདྲ་ཅིག་ལེན་ཡ་འགོ་བཙུགས། ད་འོ་འདི་ཡིས་ད་སོ་སོ་གཟུགས་པོ་དེའི་འཕྲོད་བསྟེན་ཡག་རེ་འགྲོ་གི་ཡོད་པ་མཐོང་ན་ག་འདྲ་ཞིག་རེད་པས། ད་སེམས་ལ་སྐྱིད་པོ་ཡོད་ར། དངོས་གནས་ང་ཡག་པོ་ཆགས་ཀྱི་འདུག་ཨ་བསམ་ཡ་འགྲོ་ད་ར། ཨ་ནི་སོ་སོ་ཡང་ལས་ཀྱི་ན་ཚ་དེ་འདྲ་ཡིན་པ་ཡིན་ན་སོ་སོ་ད་ལྟ་གནས་སྐབས་ག་རེ་ལབ་དགོས་རེད། སོ་སོ་གནོད་ཡས་ཀྱི་གནོད་འཚེ་རིགས་རྒྱས་ས་ཡིན་མིན་ནས་སོ་སོ་ན་དེ་ཉན་འདྲ་འདུག་ཨ། ཁ་ཤས་འོ་དེ་འདྲ་ཡིན་པ་ཡིན་ན་སོ་སོ་ཚེ་སྔོན་ལས་ཀྱི་ན་ཚ་འགྲོ་ལ་ཡིན་ར། དེ་འདྲ་ཡིན་པ་ཡིན་ན་སོ་སོ་ཡང་མ་ཎི་བཛྲ་གུ་རུ་བགྲང་ཡ་ཡིག་བརྒྱ་བསགས་ཡ་འགྲོ་ད། ཨ་ནི་ག་རེ་རྡོར་སེམས་སྒོམ་ཡ་འགྲོ་དང་ཨ་ནི་སོ་སོའི་སྡིག་པ་དེ་མར་དག་ཐུབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་འཕྲོད་བསྟེན་ལ་ཡ་ནས་ཡག་རེ་འགྲོ་ར། འཕྲོད་བསྟེན་ཡག་པོ་ཆགས་ཡོང་གི་ར། སོ་སོ་སྡིག་པ་དག་འགྲོ་དུས་ནི་དགོན་པ་མཆོད་མཇལ་འགྲོ་ཡ་འགྲོ་དང་སྐོར་ར་འགྲོ་ཡ་འགྲོ་དང་འོ་དེ་འདྲ་ཡོད་ར། ད་དེ་འདྲ་དགེ་བ་གི་ཐོག་ལ་ཤུགས་ཆེན་པོ་འགྲོ་ཐུབ་པ་ཡིན་ན་སོ་སོ་ཡང་སྡིག་པ་དེ་གའི་དག་ཨ་ནི་ག་འདྲ་ཆགས་ཀྱི་རེད། དཔེ་གཟུགས་པོ་འཕྲོད་བསྟེན་ཡག་པོ་ཆགས། ཨ་ནི་སོ་སོ་སོ་ཨོ་ད་ཡག་པོ་འདུག་ཨ་བསམ་ཡ་ཞིག་ཨོ་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ར། ཨ་ནི་ད་ཨོ་ཁེ། ཨ་ནི་ཁྱེད་རང་ཚོ་next་10 days ལ་ར་ད་ག་རེ་སླེབས་ཀྱི་འདུག་ལབ་ན། གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ད། ད་ཁ་ཤས་ཅིག་ཡང་སོ་སོ་ང་འདི་བྱེད་དགོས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 ་ད་རྒས་འཁོགས་ཤིག་མ་འགྲུབ་དཀའ་ལས་འཕྲད་བསྡད་མཁན་ཅིག་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ཨ་ནི་ཁ་ཤས་རི་ལེ་ཤན་ཤིབ་ལ་ཡང་སིང་གལ་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་next་10 days ལ་ཡང་ཁྱེད་རང་ཚོ་ལ་པྲོ་པོ་སལ་ར་མི་ཡག་པོ་ཅིག་གི་པྲོ་པོ་སི་དེ་འདྲ་སླེབས་ཡ་འདྲ་བོ་ཡི་ཅན་སི་འདུག་ར། ཨ་ནི་ཡང་ཁ་ཤས་ཅིག་ད་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ཆང་ས་རྒྱག་ཡ་འོ་དེ་འདྲ་ཡི་ཅན་སི་འདུག་ར། ཆང་ས་རྒྱག་ཡ་གི་ད་སྐད་ཆ་སྒང་ལ་སླེབས་འགྲོ་ཡ་ཆོག་next་10 days འོ་ཡི་ད་ང་རང་གཉིས་དཔེ་ཡག་པོ་འདུག་ད་ཆང་ས་རྒྱག་མི་ཚེ་སི་རི་ཡས་ལེན་གྱི་ལབ་ཡ་ཆོག་འོ་དེ་འདྲ། ཡང་བི་ཛི་ནེ་སི་ལ་ཡིན་ནའི་བི་ཛི་ནེ་སི་ལ་སག་སེ་སི་འདུག་ར། སོ་སོ་ད་ལྟ་ག་རེ་འགྲོ་ཅིག་ཨ་ནི་ཁ་ཤས་བི་ཛི་ནེ་སི་ལ་ཨའི་ཌི་ཡ་གསར་བ་ཅིག་སླེབས་ཀྱི་འདུག་ར། འདི་ཨའི་ཌི་ཡ་དེ་ཁྱེད་རང་གིས་ཕོ་ལོ་བྱས་པ་ཡིན་ན་སག་སེ་སི་རག་ཡ་འདུག་སློབ་ཕྲུག་འགྲོ་ཡིན་ན་ཡང་སློབ་སྦྱོང་གི་ཐོག་ལ་ཡང་སི་ཀིལ་འདི་སྦྱངས་ད་ཨ་ནི་ཁྱེད་རང་ཕིའུ་ཅར་ལ་དཔེ་ཁྱེད་རང་ལ་ཕན་ཐོགས་ཀྱི་རེད་ལབ་ཡ་འགྲོ་ད། འོ་དེ་འདྲ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ར། ཨ་ནི་འདི་ཁྱེད་རང་གིས་ད་ཟིན་ཐུབ་ཀྱི་རེད་གོ་སྐབས་དེ་ར། གོ་སྐབས་དེ་ཟིན་ཐུབ་པ་ཡིན་ན་ཁྱེད་རང་ལ་དཔེ་ཡག་པོ་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨོ་ཁེ། ཨ་ནི་སོ་སོ་སོ་ལ་མེ་སེ་ཇི་དེ་གི་ད་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ག་ལབ་རེད། བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ། ཨ་ནི་སེམས་ལ་ག་རེ་ཚོར་བ་འདྲ་བོ་ཅིག་ཡོད་ཨ་ནི་ཀོ་མེན་ཊི་སེག་ཤན་ལ་བྲིས་དང་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་ཁྱི་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཊའིམ་ལེ་སི་ཊེ་རོ། ཁྱེད་རང་གི་ར་དེ་རིང་ནས་ཕན་ཆད་ཉི་མ་10་ནང་ལ་ཁྱེད་རང་ལ་blessings and guidance ག་རེ་ག་རེ་སླེབས་ཀྱི་འདུག་འོ་དེ་སྐོར་ལ་ཡིན། དེ་ཡིན་དུས་ཁྱེད་རང་གི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱི་ལོ་རྟགས་ཚོ་ཁྱེད་རང་ཚོ་གི་ཆེད་དུ་དང་ཤོས་སྐོར་ཀཱཌ། ཨོ་ཁེ། ཁྱེད་རང་ཚོ་ལ་ད་ལྟ་ག་འདྲ་འདྲ་བོ་ཞིག་ཕིལ་བྱེད་ཀྱི་འདུག་ལབ་ན། དཀའ་ལས་འདྲ་བོ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་བརྒྱབ། ག་རེ་ཡིན་ནའི་ད་ཡིད་ཐང་ཆད་པ་འདྲ་བོ་ཅིག་ར། སེམས་པ་ཐང་ཆད་ད། ད་མང་དྲགས་སོང་། ད་དཀའ་ལས་ཡོད་ཁྲེལ་སོང་ལབ་ཡ་ཅིག་ད། ད་ཏིས་ཅིག་སྐྱིད་པོ་བྱས་ནས་བསྡད་ཀྱི་ཡིན་ལབ་ཡ་ཅིག་ད། ཏིས་ཅིག་ང་བྷི་རེག་ལེན་གྱི་ཡིན། སྐྱིད་པོ་བཏང་གི་ཡིན། ད་གིན་ལོ་རྟགས་སུ་ལབ་ནས་ཅིག་འོང་དེ་ལས་ད། སྐྱིད་པོ་བཏང་གི་ཏིས་ཅིག་བྷི་རེག་ལེན་གྱི་ཡིན། ད་ང་ཏིས་ཅིག་ལྷོད་ལྷོད་བསྡད་ཀྱི་ཡིན་ལབ་ཡ་ཅིག་ད་ལྟ་བར་དུ་དཀའ་ལས་ཡོད་ཁྱེར་ཡིན་ལབ། ཏིས་ཐང་ཆད་བསྡད་པ་འདྲ་བོ་ཅིག་སློབ་སྦྱོང་བྱེད་མཁན་ཡིན་ནའི་རེད། ད་ཡང་ཁ་ཤས་ནང་ལ་བསྡད་མཁན་ཡིན་པ་ཡིན་ནའི་ནང་གི་དཀའ་ངལ་མང་དྲགས། ཨ་ནི་དཀའ་ངལ་ཤུགས་ཆེན་པོ་འགྲོ། ཨ་ནི་འོ་དེ་རེད་ཅིག་ཐང་ཆད་པ་འགྲོ། ཡང་ན་ཁ་ཤས་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ལས་ཀ་དཔེ་ཤུགས་ཆེན་པོ་བྱེད་བྱེད་བྱེད། བི་ཛི་ནེ་སི་འགྲོ་ཡིན་ནའི་དཔེ་ཤུགས་ཆེན་པོ་བྱེད་བྱེད། ད་དེ་ཅིག་ཐང་ཆད་སོང་། ད་ང་དེ་ལྷོད་ལྷོད་བསྡད་འདོད་འདུག་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ཁྱེད་རང་ཚོ་གི་next་10་days་ནང་ལ་དེ་ལྷོད་ལྷོད་བསྡད་ཡ་གི་གོ་སྐབས་དེ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཁྱེད་རང་ཚོ་ག་རེའི་ཐོག་ལ་དཀའ་ངལ་འཕྲད་ད་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ད་རྙོག་འཛིང་དེ་མང་དྲགས་ལབ་ཡ་ཆོག་དེ་རི་ལེ་ཤན་ཤིབ་ལབ་པ་ད་ཏག་ཏག་རི་ལེ་ཤན་ཤིབ་ལིས། རི་ལེ་ཤན་ཤིབ་ནང་ལ་ཡིན་ཕར་ཚུར་གཅིག་གཅིག་ལ་རྙོག་དྲ་འགྲོ་ཤེས་རིགས་མང་དྲགས་སོང་། ད་ང་དེ་ཞིག་བྷི་རེག་འགྲོ་དགོས་འདུག་བསམ་གྱི་ཡོད་པ་ཡིན་ན་next་10་days་ལ་ཁྱེད་རང་ཚོ་ལ་བྷི་རེག་འགྲོ་ཞིག་ཡག་པོ་ཅིག་ར་ལྷོད་ལྷོད་བསྡད་ཡ་གི་གོ་སྐབས་ཅིག་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་ནང་ལ་དཀའ་ངལ་འགྲོ་འཕྲད་ཀྱི་ཡོད་པ་ཁ་ཤས་ར་ད་ཕར་ཚུར་གཅིག་གཅིག་ལ་ད་རེ་སི་པེག་ཞེ་དྲག་ཕར་ཚུར་བརྩི་བཀུར་ཞེ་དྲག་མེད་པ་བྱས། ཁྱོད་ནོར་རེད་ཁྱོད་ནོར་རེད་འགྲོ་ཕར་ཚུར་བྷི་ལེམ་འགྲོ་ཚེ་ད་འཁྲུག་པ་འགྲོ་རྒྱབ་ཅིག་མ་འཆམ་དཀའ་ལས་འཕྲད་ཀྱི་ཡོད་པ་ཡིན་ན་next་10་days་ལ་ཁྱེད་རང་ཚོ་གཉིས་ཀྱི་བར་ལ་བསམ་ཤེས་དེ་སླེབས་ཐུབ་ཀྱི་འདུག་ཕར་ཚུར་བསམ་ཤེས་བྱེད་ཐུབ་ཡ་དེ་ར། ཨ་ནི་ཁྱེད་རང་གིས་ད་པཱ་ལགས་ཨ་མ་ལགས་ལ་ད་ལྟ་བར་དུ་དཀའ་ལས་འགྲོ་ཅིག་ག་རེ་འགྲོ་ཅིག་བྱེད་སྙིང་འདོད་ནས་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་བསམ་པ་ཡིན་ནའི་next་10་days་ལ་ཁྱེད་རང་གི་ཕ་མ་གཉིས་ལ་ཡིན་ནའི་དཔེ་ཡག་པོ་བྱེད་ཐུབ་ཡ་ར། དཔེ་དངོས་གནས་ཁོ་ཚོ་གཉིས་ག་འདྲའི་ཌི་ཛརབ་བྱེད་ཀྱི་འདུག་འདི་ལ་དཔག་པའི་ཁྱེད་རང་གིས་དཔེ་ཡག་པོ་བྱེད་ཐུབ་ཡ། ཨ་ནི་ཁྱེད་རང་ཡིན་ནའི་དཔེ་འདོད་པ་ཁེངས་ཡ་ར། ཨ་ནི་ང་ཕ་མ་དོན་དག་ལ་དེ་འདྲ་ཅིག་བྱེད་ཐུབ་ས་ད་ཕ་མ་ད་དྲིན་ལན་འཇལ་ཡ་ཆེད་དུ་སོ་སོ་ཏིས་ཅིག་དཀའ་ལས་རྒྱག་དགོས་ར། ཕ་མ་དོན་དག་ལ་འོ་དེ་ནས་ང་དཀའ་ལས་ཏིས་རྒྱག་ཐུབ་སོང་ཨ་བསམ་ཡ། ད་ལྟ་བར་དུ་རྒྱག་ཐུབ་ཀྱི་མེད་པ་ཡིན་ན་འོ་དེ་རྒྱག་ཐུབ་སོང་ཨ་བསམ་སེམས་པ་ལ་དགའ་སྣང་སླེབས་ཐུབ་ཡ། འོ་དེ་འདྲ་next་10་days་ལ་རོགས་པ་ཡག་པོ་བྱེད་ཐུབ་ཡ་སྟོན་གྱི་འདུག་ཁ་ཤས་ཅིག་པེ་ཤ་དང་དེ་འདྲའི་གི་ཐོག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་next་10་days་ལ་ཁྱེད་རང་ཚོ་གི་པེ་ཤ་གི་དཀའ་ངལ་འཕྲད་བསྡད་ཡོད་པ་ཡིན་ན་ཧེལཔ་འགྲོ་ར། མི་གི་པེ་ཤ་ཁྱེད་རང་ལ་རོགས་པ་ཡག་པོ་བྱེད། སོ་སོ་ལ་པེ་ཤ་འགྲོ་རག་འགྲོ་ཡ་འགྲོ་ད་ར། ཨ་ནི་ཁ་ཤས་ཡང་འཕྲོད་བསྟེན་སྒང་ལ་ར། འཕྲོད་བསྟེན་སྒང་ལ་གཟུགས་པོ་ང་ན་བསྡད་ཀྱི་འདུག་ད་དྲག་ཡ་ཅིག་མི་འདུག་དེ་འདྲའི་ན་གི་འདུག་དེ་འདྲའི་ན་གི་འདུག་ན་བསྡད་ཀྱི་འདུག་ན་བསྡད་ཀྱི་འདུག་བསམ་གྱི་ཡོད་པ་ཡིན་ནའི་ད་ཡུན་རིང་པོ་ནས་ན་ཡང་ན་ཚ་འགྲོ་ཅིག་གསར་པ་འགྲོ་ཅིག་སླེབས། འོ་དེ་འདྲའི་ག་རེ་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་next་10་days་ལ་ཁྱེད་རང་ཚོ་ན་ཚ་དེ་ལས་སྒྲོལ་ཐུབ་ཡ་གི་སྒྲོལ་ཐབས་དེ་རྙེད་ཀྱི་འདུག་ཧེལཔ་དེ་སླེབས་ཀྱི་འདུག་ཨེམ་ཆི་ཡག་པོ་ཐུག་ས་རེད། ལམ་འགྲོ་ཡག་པོ་རྒྱུག་ས་རེད་ར། སྨན་བཅོས་རིམ་པ་འགྲོ་བྱས་ལམ་འགྲོ་དཔེ་ཡག་པོ་རྒྱུག་ས་རེད། next་10་days་ཁྱེད་རང་ཚོ་གི་ཆེད་དུ་དཔེ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། གང་ལྟར་ར་དཔེ་ཡག་པོ་འདུག་ད། ཨ་ནི་ག་ལབ་རེད། འདི་བྱས་ནས་ཁྱེད་རང་ཚོ་གི་ལའིཕ་ལ་དཔེ་བྷེ་ལེན་སི་འཁྱེར་ཐུབ་ཡ་ར། ཁྱེད་རང་གི་ད་དུས་ཚོད་འདི་ལ་ཡིན་ནའི་དཔེ་ཡག་པོ་བཏང་ཐུབ། ཕར་ལ་ཡིན་ནའི་ད་སོ་སོ་ལས་ཀ་བྱེད་ས་ལ་ཡིན་དུས་ཚོད་ཡག་པོ་བཏང་ཐུབ། ཨ་ནི་སོ་སོ་གི་ཡང་ནང་མི་སྤུན་མཆེད་ལ་ཡིན་དུས་ཚོད་དཔེ་ཡག་པོ་བཏང་ཐུབ། ཚང་མ་ཚང་མ་དཔེ་སྐྱིད་པོ་ཤར་ཐུབ་ཡ་ཅིག་མེད། ཁྱོད་རང་ནང་མི་ནང་གི་སི་ཊར་ར། ནང་མི་སྤུན་མཆེད་ཚང་མ་ཡིས་ཁྱེད་རང་ལ་དཔེ་དགའ་བོ་བྱེད། ཁྱོད་ཡོད་ན་ང་ཚོ་ཚང་མ་དཔེ་སྐྱིད་པོ་འདུག་འགྲོ་མ་སོང་ན་འོ་དེ་འདྲ་འགྲོ་ཞེ་ར། ཁྱེད་རང་དཔེ་ཚང་མ་སྐྱིད་པོ་ཤར་ཐུབ་ཡ། ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ཡིན་ན་ཁྱེད་རང་གི་ཚང་མ་དཔེ་སྐྱིད་པོ་ཤར་ཐུབ་ཡ། ཁྱེད་རང་གི་དཀའ་ལས་ག་རེ་བརྒྱབ་ཡོད་ནའི་དེ་ལས་འབྲས་བུ་ཡང་དཔེ་ཡག་པོ་འདོན་ཐུབ་ཡ་next་10་days་ར། ད་ངས་དཀའ་ལས་བརྒྱབ་ཡོད་དངོས་གནས་འབྲས་བུ་ཡང་འདུག་ཨ་བསམ་ཡ་ཅིག་མེད་ད། ར་དཀའ་ལས་ཡིན་ད། མི་གཅིག་གིས་ད་དཔེར་ན་ངས་རི་ཌིང་འདྲ་བོ་བྱས་དཀའ་ལས་རྒྱག་རན་ཁྱེད་ཚོ་མང་པོ་ཅིག་ལ་ཕན་ཐོགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལ་ཕན་ཐོགས་ས་ང་ཚོ་ལ་ཕན་ཐོགས་དེ་འདྲ་དེ་འདྲ་ལ་ཀོ་མེན་ཊི་ལ་བྲིས་དང་ང་ཡིན་ནའི་དཔེ་དགའ་འགྲོ་ད། འོ་དེ་འདྲ་སོ་སོ་ཡི་ག་རེ་ལ་དཀའ་ལས་འདྲ་བོ་ཅིག་བརྒྱབ་ཨ་ནི་དེ་གི་འབྲས་བུ་ཡང་དུས་དངོས་གནས་མི་ལ་ཕན་ཐོགས་ཀྱི་ཡོད་ན་སུ་ཡིན་ནའི་ར་ད་ག་གི་རེད་བ། འོ་དེ་འདྲ་སོ་སོ་ཡི་ག་རེ་ཐོག་ལ་དཀའ་ལས་རྒྱག་བཞག་ནའི་དེ་གི་འབྲས་བུ་དེ་ཐོན་ཡ། སློབ་ཕྲུག་ཡིན་ན་སློབ་སྦྱོང་ཡག་པོ་སྦྱང་ཨ་ནི་དེ་ལ་དཔག་པའི་སློབ་སྦྱོང་ཡག་པོ་ཤེས་ཨ་ནི་བསླབ་གནས་ཡག་པོ་རག་ཨ་ནི་རི་ཛལ་ཊི་ཡང་དཔེ་ཡག་པོ་ཐོན། འོ་དེ་འདྲ་བྱས་ན་ག་ཡི་ར། འོ་དེ་འདྲ་ད་གང་ལྟར་ཁྱོད་རང་ལ་དཔེ་སེ་ཊི་སི་ཕེག་ཤན་next་10་days་ཁྱེད་རང་གི་དཔེ་དཀའ་ལས་རྒྱབ་ཐུབ། འབྲས་བུ་ཡང་ཡག་པོ་ཐོན། ཨ་ནི་ནང་མི་སྤུན་མཆེད་ཚང་མ་ཡིན་ནའི་ཁྱོད་རང་ལ་ད་ཁྱོད་རང་གི་དགའ་རོགས་འགྲོ་དང་དེ་འདྲའི་ད་བཟའ་ཚང་བར་ལ་ཡིན་ནའི་ཁྱོད་རང་ལ་དཔེ་ཨེ་པི་རི་ཤི་ཨེཊ་རག་ཡ། ཨ་མ་ཁྱོད་རང་དངོས་གནས་ཡག་པོ་འདུག་ཨ་བསམ་ཡ་ལབ་ཡ་ཅིག་མེད། ཁྱེད་རང་ལ་ཡག་དྲགས་ནས་ཡག་པོ་འདུག་ཨ་ལབ་ཡ། འོ་དེ་འདྲའི་next་10་days་ཁྱེད་རང་ལ་དཔེ་བསྟོད་ར་འགྲོ་རག་ཡ། འོ་དེ་ནས་ཨོ་ཁེ། ཨ་ནི་next་10་days་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་ཡང་འདུག་ཡང་ར། ཆང་ས་གི་སེ་ལེ་བྷི་རེ་ཤན་ཡིན་སྲིད་རེད་ཁྱེད་རང་ཚོ་ར། ཡང་ན་མི་གི་ཆང་ས་ལ་འདི་བི་ཟིཊ་བྱས། ཡང་ན་ཨེན་གེཇ་མེན་ཊི་འདི་བྱས། ཡང་ན་ཁྱེད་རང་གི་ར་སློབ་སྦྱོང་དཔེ་ཡག་པོ་ད་རི་ཛལ་ཊི་དཔེ་ཡག་པོ་ཐོན་ཐུབ་པ་ཡིན་ན་ནི་དེ་ལ་དཔག་པའི་ཡང་ནང་མི་སྤུན་མཆེད་ཀྱིས་དཔེ་ཁྱེད་རང་ལ་དགའ་དགའ་སྤྲོ་སྤྲོའི་ངང་ནས་སེ་ལེ་བྷི་རེ་ཊི་བྱས་འགྲོ་ད། ཡང་ན་ཁྱེད་རང་གི་བི་ཛི་ནེ་སི་དཔེ་ཡག་པོ་ར་ནིང་འགྲོ་ཐུབ་གོ་དེ་རེད་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ཁྱེད་རང་གི་ག་ཅི་ད་ཡག་པོ་འགྲོ་གི་འདུག་ཨ་ལ་སེ་ལེ་བྷི་རེ་ཊི་ད་ར། སོ་སོ་ག་རེ་གི་ཐོག་ལ་ཡིན་ནའི་next་10་days་ལ་ཁྱེད་རང་ཚོ་ལ་སེ་ལེ་བྷི་རེ་ཤན་དེ་སླེབས་ཀྱི་འདུག་ད་སེ་ལེ་བྷི་རེ་ཤན་ཨོ་ཁེ། ཁྱེད་རང་ཚོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་པར་ཊི་ལབ་ཡ་དེ་བཏང་ས་རེད། ཐུགས་སྤྲོ་ལབ་ཡ་ར། འོ་དེ་ནི་པིག་ནིག་འགྲོ་ར། འོ་དེ་འདྲས་ཡིན་སྲིད་ཀྱི་རེད། འོ་དེ་འདྲས་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་དེ་ཡ་ར། ཆང་ས་རྒྱག་ཡ་ཁྱོད་རང་སིང་གལ་འགྲོ་ཡིན་ན་མིང་གལ་ཆགས་ཡ་ར། ཁྱེད་རང་ལ་ད་ལའིཕ་པར་ཊི་ནར་ཨེ་འདྲས་ཡིན་ད་ང་ཚོ་གཉིས་ད་པར་ཊི་ནར་བྱས་ན་ཡག་པོ་འདུག་ལབ་ནས་སོ་སོ་ཡི་ངོ་ཤེས་པ་ཨེ་འདྲས་མཉམ་དུ་རང་ཁྱོད་རང་གི་ར་ནམ་རྒྱུན་ངོ་ཤེས་བསྡད་ཡོད་ཨེ་འདྲས་མཉམ་དུ་རང་ཁྱོད་རང་ཡང་འཆམ་པོ་ཆགས་འགྲོ་ད་རི་ལེ་ཤན་ཤིབ་འགོ་བཙུགས་འགྲོ་ཡ་འགྲོ་ད། འོ་དེ་འདྲས་སྟོན་གྱི་འདུག་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ར། འོ་དེ་འདྲས་རེད་ཤག་ཨ་ནི་next་10་days་ཁྱེད་རང་ཚོ་ར་ནམ་རྒྱུན་ད་སོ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 ་དེ་གཅིག་གཅིག་པུ་གཅིག་དཀའ་ལས་རྒྱབ་གཅིག་པུ་གཅིག་ལས་ཀ་བྱེད་ཀྱི་ཡོད་ན་next་10་days་ཁྱེད་རང་ལ་ར་ལས་ཀ་བྱེད་རོགས་པར་ཊི་ནར་ར་སློབ་སྦྱོང་བྱེད་རོགས་པར་ཊི་ནར་སློབ་སྦྱོང་བྱེད་མཁན་ཡིན་ན་སློབ་སྦྱོང་སོ་རི། སློབ་སྦྱོང་བྱེད་མཁན་ན་སློབ་སྦྱོང་ལས་ཀ་བྱེད་མཁན་འོ་དེ་འདྲ་ཁྱེད་རང་ད་ཊིམ་ཝོག་བྱས་འགྲོ་ད་next་10་days་ལ་ཁྱེད་རང་དེ་ཞིག་ཁྱེད་རང་གཅིག་པུ་གི་ནང་གི་དཀའ་ངལ་ཚང་མ་ཡི་ཁྱེད་རང་གཅིག་པུ་ཡི་འཁྱེར་བསྡད་ཀྱི་ཡོད་ན་next་10་days་ལ་ཁྱེད་རང་ཚོ་དེ་ནང་མི་སྤུན་མཆེད་ཚང་མ་ཡི་ཕར་ཚུར་དཀའ་ངལ་འདྲ་འདྲ་འཁྱེར་བྱས་འདྲ་འདྲ་འཁྱེར་དུས་ཁྱེད་རང་ཡིན་ན་སྐྱིད་པོ་ཡོད་ར་ད་ར། ཁོང་ཚོ་གི་སུ་ཡིན་ནའི་དཔེ་སཔོར་ཊི་ཡག་པོ་བྱེད་ཡ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་next་10་days་དཔེ་ཡག་པོ་འདུག་སྙིང་རྗེ་མོ་འདུག་ཨ་ནི་སོ་སོ་སོ་ལ་མེ་སེ་ཇི་དེ་གི་ག་རེ་ག་རེ་དགོས་ཡོད་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་ཨ་ནི་སེམས་ནང་ལ་ཚོར་བ་འདྲ་བོ་ག་རེ་ག་རེ་ཡོད་ཨ་ནི་ཚང་མ་ཀོ་མེན་ཊི་སེག་ཤན་ནང་བྲིས་དང་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཕག་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་ཕག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཊའིམ་ལེས་ཊེ་རོ། ཁྱེད་རང་གི་next་10་days་ནང་ལ་ག་རེ་ག་རེ་ཉིན་དེ་རིང་ནས་ཕན་ཆད་ཉི་མ་10འི་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་ཁྱེད་རང་གི་ལོ་རྟགས་ཕག་ཡིན་པ་ཡིན་ན་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་ཤོས་ཁོ་རང་ཨོ་ཁེ་ཨེགས་པེན་ཌི་ཨོ་ཁེ་ད་ཁྱེད་རང་ར་ག་འདྲ་འདྲ་བོ་ཅིག་ཕིལ་ད་ལྟ་ར་ད་སོ་སོ་ཡི་ད་དཀའ་ལས་ཅིག་རྒྱག་བཞག་ཡོད། ད་ལྟ་འདི་དཀའ་ལས་རྒྱག་བཞག་ཡོད། ད་འདི་ལས་ད་ང་ཏིས་ཅིག་ཆེ་བཟོ་གི་ལ་ཅོ་ཨེགས་པེན་ཤན་ད་མདོར་བསྡུས་ན་ར་ཁྱེད་རང་གི་ཨེགས་པེན་ཌི་བྱས་འགྲོ་ར། བིས་ནེས་ཡིན་ན་ཁྱེད་རང་གི་བིས་ནེས་ད་ལྟ་ངས་ཨི་ཀམ་བྱས་ཚར་ཡིན། ད་ང་འདི་ལས་ཆེན་པོ་བཟོ་གི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་ང་ལས་ཀ་ད་གམ་བྱས་བཞག་ཡིན། ད་འདི་ལས་ང་ལས་ཀ་གཞན་པ་ཡག་ག་ཅིག་ག་འདྲ་བྱེད་དགོས་ཡིན་ན་འོ་དེ་འདྲ་འགྲོ་ར། ཨ་ནི་ཁྱེད་རང་གི་ད་ཨེ་འདྲ་འདྲ་བོ་ཅིག་བསམ་བློ་ནེགསི་10་ཌེ་སི་ནང་ལ་ར་ཁྱོད་རང་གི་འོ་འདི་ཨེགས་པེན་ཌི་བྱས་ཏེ་འགོ་བཙུགས་འདུག་ཡང་རི་ལེ་ཤན་ཤིབ་ཁ་ཤས་ཀྱི་ཆེད་དུ་ར། ད་ང་རི་ལེ་ཤན་ཤིབ་ད་ཨོ་ཡུན་རིང་པོ་ང་གཉིས་དུས་ཚོད་སྐྱེལ་ཡིན་པ། ད་ང་ཚོ་གཉིས་ཏིས་ཅིག་ད་ལའིཕ་ལ་སི་རི་ཡས་ལེན་དགོས། ཆང་ས་རྒྱག་དགོས། ཨེན་གེཇ་མེན་ཊི་བྱེད་དགོས། འོ་དེ་འདྲའི་རི་ལེ་ཤན་ཤིབ་ཀྱི་ཆེད་དུ་ཡ་དེ་འདྲ་ཡིན་གྱི་རེད། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་ད་ལྟ་ང་ས་ཆ་འདི་ལ་ང་ལས་ཀ་ད་གམ་བྱས་ཚར་ཡིན། ད་ང་ས་ཆ་གཞན་པ་ལ་འགྲོ་ནས་ལས་ཀ་བྱེད་ཀྱི་ཡིན། ཨིན་ཊར་ནེ་ཤ་ནལ་འགྲོ་ནས་ལས་ཀ་བྱེད་ཀྱི་ཡིན། བིས་ནེས་ཡིན་ན་ཨིན་ཊར་ནེ་ཤ་ནལ་འཁྱེར་འགྲོ་གི་ཡིན་ལབ་ཡ་ཅོ་ཏིས་ཅིག་ཨེགས་པེན་ཌི་ཆེན་པོ་བྱས་བསམ་བློ་བཏང་གི་འདུག་ད་ར། འོ་དེ་ནས་འདི་ག་རེ་བསམ་བློ་བཏང་གི་ཡོད་ན་ནེགསི་10་ཌེ་སི་ལ་ཁྱོད་རང་ཚོ་གི་ཡ་ག་ཅིག་སི་ཊེབ་དེ་ལེན་ཡ་འགོ་བཙུགས་ས་རེད་ར། ཁེ་སི་ཊེབ་དེ་ལེན་ཐུབ་ས་རེད། ད་ལྟ་ཁྱེད་རང་ཚོ་གི་པི་ལ་ནིང་ཡོད་ར། སི་ཊེབ་ལེན་ཡ་ནེགསི་10་ཌེ་སི་ལ་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ར། སེམས་ལ་ད་རྣམ་རྟོག་དོགས་པ་བསམ་བློ་དཔེ་མང་པོ་འཁོར་བསྡད་ཅིག་ཀླད་པ་ལ་བསམ་བློ་སྐོར་ར་རྒྱབ་བསྡད་ཅིག་བསམ་བློ་ཡོད་ཁོ་རང་ཁྱེད་རང་ཚོ་དཔེ་མང་པོ་འདི་བུ་སུ་དོག་པོ་ཆགས་ཀྱི་ཡོད་པ་ཡིན་ན་ནེགསི་10་ཌེ་སི་ཁྱེད་རང་ཚོ་དེ་ཅིག་སེམས་པ་ལྷོད་ལྷོད་ཆགས་ཡ་ར། ཌིབ་བྷི་རི་ཐིང་མེ་ཌི་ཊེ་ཤན་ར། ཨ་ནི་ག་རེ་ལབ་དགོས་རེད། སྒོམ་ཉམས་ལེན། ཨ་ནི་མ་ཎི་བཛྲ་གུ་རུ་བགྲང་ཡ་འགྲོ་དང་འོ་དེ་འདྲ་དེ་ཅིག་ད་མེ་ཌི་ཊེ་ཤན་གྱི་མིའུ་ཟིག་ཨེ་འདྲ་ཉན་འགྲོ་དང་དེ་གཞས་ནས་སོབ་སོབ་ཉན་འགྲོ་དང་འོ་དེ་འདྲ་བྱེད་དུས་ག་རེ་སེམས་ལ་དཔེ་ཞི་བདེ་སླེབས་ཐུབ་ཡ། ད་ལྟ་ཁྱེད་རང་ཚོ་སེམས་ལ་དཔེ་ད་རྣམ་རྟོག་མང་དྲགས་དོགས་པ་མང་དྲགས་ད་བསམ་བློ་འདྲ་མི་འདྲ་སྐོར་ར་རྒྱབ་བསྡད་ཅིག་འོ་དེ་འདྲ་ཡོད་ན་ནེགསི་10་ཌེ་སི་ལ་ཞི་བདེ་ཞི་བདེ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཁྱེད་རང་ཚོ་ཕྱོགས་ལ་ར། ཨ་ནི་དགུང་ལོ་རྒན་པ་དེ་ཚོ་ཡིན་པ་ཡིན་ནའི་ད་ར་ད་བསམ་བློ་འདྲ་མི་འདྲ་འཁོར་ད་སྐྱིད་པོ་མེད་དེ་འདྲ་ཡོད་པ་ཡིན་ནའི་ད་ནེགསི་10་ཌེ་སི་ལ་ཁྱེད་རང་ཚོ་ཞི་བདེ་སླེབས་ཐུབ་ཀྱི་འདུག་ཞི་བདེ་དེ་སླེབས་ཆེད་དུ་ཡང་ཁྱེད་རང་ཚོ་ཡི་སི་ཊེབ་ག་རེ་ཞིག་སོ་སོ་ག་རེ་འགྲོ་ཞིག་ར། ཁ་ཤས་ཡིན་ན་ཡོ་ག་རྩེ་ན་ཡང་དཔེ་སེམས་ལ་ཞི་བདེ་ཐོབ་ཀྱི་འདུག་ལབ་ཀྱི་འདུག་ཁ་ཤས་ཡིན་ན་མེ་ཌི་ཊེ་ཤན། ཁ་ཤས་ཡིན་ན་ཌིབ་བྷི་རི་ཐིང་ལབ་ཀྱི་འདུག་ཁ་ཤས་ཡིན་ན་ཡང་སོ་སོ་ད་ར་ཁྱེད་རང་ཚོ་ག་རེ་ཡོད་ད་སོ་སོ་ག་རེ་བྱས་ན་སེམས་ལ་ཞི་བདེ་ཐོབ་ཀྱི་འདུག་ཁ་ཤས་ཡིན་ན་གཞས་སོབ་སོབ་ཉན་ན་སེམས་ལ་དཔེ་ཞི་བདེ་ཐོབ་ཀྱི་འདུག་ལབ། འོ་དེ་ནས་གང་ལྟར་ད་སེམས་ལ་དཔེ་ནེགསི་10་ཌེ་སི་ཞི་བདེ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་མིག་ལ་དཀའ་ངལ་འགྲོ་འཕྲད་ཀྱི་ཡོད་པ་ཡིན་ནའི་ནེགསི་10་ཌེ་སི་ཁྱེད་རང་ཚོ་སྨན་བཅོས་རིམ་པ་བྱས་མིག་ཡག་རུ་འགྲོ་ཡ་ར། མིག་ལ་ཁ་ཤས་ཡང་ད་དེང་སང་ང་ཚོ་ཕོན་ལ་ལྟ་རྒྱུ་མང་དྲགས་ཨེ་འདྲ་ཅིག་སི་ཀི་རིན་ར་ད་ཊི་ཝི་སི་ཀི་རིན་ཕོན་ལེབ་ཊོབ་ཨེ་འདྲ་ལྟ་རྒྱུ་མང་དྲགས་ན་མིག་ལ་དེ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་འཕྲད་ཀྱི་ཡོད་པ་ཡིན་ན་ནེགསི་10་ཌེ་སི་ལ་ར་དཀའ་ངལ་དེ་ལས་སྒྲོལ་ཐབས་ཁྱེད་རང་ཚོ་ལ་རྙེད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ནེགསི་10་ཌེ་སི་ལ་ཁྱེད་རང་ཚོ་དཔེ་ཕི་ལིང་ཀོན་ཕི་ཌེན་སི་བྱེད་ཀྱི་འདུག་ད་ར། དཔེ་ཕི་ལིང་ཀོན་ཕི་ཌེན་སི་འགྲོ་ར། ཨ་ནི་ཁྱེད་རང་ཚོ་སིང་གལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་ལའིཕ་པར་ཊི་ནར་དཔེ་ཀོན་ཕི་ཌེན་ཊི་འགྲོ་ཅིག་ཁྱེད་རང་ཐུག་ཡ་ཅིག་མེད། མི་ཅིག་ཨ་ཁོ་ད་ཡོད་ཀོན་ཕི་ཌེན་ཊི་འདུག་ཝའོ་བསམ་ཡ་ཅིག་སོ་སོ་སིང་གལ་ཡིན་པ་ཡིན་ན་རེད། ད་ཡང་བུ་ཡིན་པ་ཡིན་ན་ཡང་མོ་ད་དཔེ་ཀོན་ཕི་ཌེན་ཊི་འདུག་ཝའོ། མོ་དཔེ་ཡག་པོ་འདུག་སེམས་པ་བཟང་པོ་འདུག་གཙང་མ་འདུག་ཡག་པོ་འདུག་ཀོན་ཕི་ཌེན་ཊི་འདུག་ལབ་ཡ་ཅིག་ཀོན་ཕི་ཌེན་ཊི་གི་ཁོ་རང་ཁུག་འགྲོ་ཡ་ཅིག་མི་སྣང་བ་འགྲོ་འགྲོ་ཡ་ཅིག་འོ་དེ་འདྲ་འགྲོ་ཅིག་ར། ཨ་ནི་ཡང་ན་སོ་སོ་ཡང་རི་ལེ་ཤན་ཤིབ་མ་ཡིན་ནའི་སོ་སོ་ལས་ཀ་བྱེད་ས་ལ་སོ་སོ་དཔེ་ཀོན་ཕི་ཌེན་ཊི་ཕིལ་བྱེད་ཅིག་ཨ་ད་ང་ལས་ཀ་བྱེད་ས་ལ་ང་དངོས་གནས་ལས་ཀ་ཡག་པོ་བྱེད་ཐུབ་ཀྱི་འདུག་ཨ་བསམ་ཡ་ཅིག་ཨ་ནི་ངའི་ད་གའི་བོ་སི་དེ་ཚོ་ཡིན་ནའི་ང་ལ་དགའ་སྣང་བྱེད་ཀྱི་འདུག་ཨ་ཁ་ཅིག་ལ་ངས་ལས་ཀ་ཡག་པོ་བྱེད་ཀྱི་ཡོད་ར་ལབ་ཡ་ཅིག་སོ་སོ་འོ་དེ་འདྲ་དཔེ་ཀོན་ཕི་ཌེན་ཊི་འདུག་ར། ཨ་ནི་ཁ་ཤས་ཀྲི་ཨེ་ཊི་བི་ཊི་ཀྲི་ཨེ་ཊིབ་ཕིལ་སྒང་ལ་ཡོད་པ་ཡིན་ནའི་ར། སོ་སོ་ལ་ར་ཡང་ཨའི་ཌི་ཡ་མང་པོ་གསར་པ་ཡག་པོ་འདི་མང་པོ་འཁོར་ཐུབ་ཡ་ཅིག་ཨ་ནི་དཀའ་ལས་ཡིན་ནའི་རྒྱག་ཐུབ་ཡ་ཅིག་ཨ་ནི་འབྲས་བུ་ཡང་དཔེ་ཡག་པོ་འདོན་ཐུབ་ཡ་ཅིག་ནང་ལ་ར། འོ་དེ་རྒྱག་ཐུབ་ཡ་ཅིག་ཡ། ཨ་ནི་ཁ་ཤས་ཅིག་ཆེད་དུ་ཡང་ནང་ལ་ཞི་མི་ཡིན་འདི་ར། སོ་སོ་ཡི་ཞི་མི་ཡིན་འདི་ཨེ་ཌོབ་བྱས་འགྲོ་ད་ར། ཞི་མི་ཡིན་འདི་ཉར་ཡ་འགྲོ་ད། ཞི་མི་ལ་དཔེ་བྱམས་པོ་བྱས་འགྲོ་ད་ར། ད་སོ་སོ་ཡི་འོ་དེ་འདྲ་འགྲོ་བྱས་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། གང་ལྟར་ཨ་ནི་སོ་སོ་དཔེ་ཅིག་ཀོན་ཕི་ཌེན་ཊི་ཕིལ་བྱས་ཆེད་དུ་ག་འདྲ་བྱེད་ཀྱི་རེད་ར། སོ་སོ་གཅིག་ད་ལས་ཀ་ཡག་པོ་བྱེད་ཀྱི་རེད། གཉིས་ནི་ག་རེ་ལབ་ན་སོ་སོ་བསམ་བློ་ག་ལབ་དགོས་རེད། དུག་ལོག་དེ་ཚོ་ཡག་པོ་གྱོན་ཅིག་ཡོད་ར། ད་སོ་སོ་དེ་གང་ཡག་ཡག་འགྲོ་བཟོས་ནས་དེ་ཡིན་ན་ཨ་ནི་ཡང་ཀོན་ཕི་ཌེན་ཊི་ཅིག་སླེབས་ར། འོ་དེ་འདྲ་ཨ་ནི་སོ་སོ་ཀྲི་ཨེ་ཊིབ་ཕིལ་ལས་ཀ་ཡང་ནས་ཡག་པོ་བྱེད་ཐུབ་པ་ཡིན་ན་ཡང་དེ་ལ་ཀོན་ཕི་ཌེན་ཊི་ཅིག་སླེབས་ར། འོ་དེ་འདྲ་ནེགསི་10་ཌེ་སི་དེ་ཁྱེད་རང་ཚོ་ཀོན་ཕི་ཌེན་ཊི་ཤུགས་ཆེན་པོ་སྟོན་གྱི་འདུག་ཡང་ན་ཁྱེད་རང་ལའིཕ་པར་ཊི་ནར་དཔེ་ཀོན་ཕི་ཌེན་ཊི་ཡོད་རྒྱུ་ཅིག་ཁྱེད་རང་ཚོ་ལ་འདི་ཐུག་ཡ་འགྲོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཅིག་ད་ར་ག་ལབ་དགོས་རེད། ཚང་མ་དཔེ་ཡག་པོ་ཡིན་བཞག་ཐུབ་ཀྱི་འདུག་ད་ར། ནང་མི་སྤུན་མཆེད་མཉམ་དུ་ཁྱེད་རང་གིས་ད་དུས་ཚོད་འགྲོ་བཏང་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ལ་དུས་ཚོད་དཔེ་ཡག་པོ་བཏང་ཐུབ་ཡ་འགྲོ་ད། ལས་ཀ་བྱེད་ས་ལ་ཡིན་ནའི་དཔེ་ལས་ཀ་ཡག་པོ་བྱེད་ཐུབ་ཡ་འགྲོ་ད། ཨ་ནི་ཁྱེད་རང་གིས་དཀའ་ལས་ད་ལྟ་བར་དུ་ག་རེ་རྒྱབ་བཞག་ནས་འོ་དེ་ལ་འབྲས་བུ་དཔེ་ཡག་པོ་ཐོན་ཐུབ་ཡ་འགྲོ་ད། ཨ་ནི་དཀོན་མཆོག་གསུམ་གྱིས་ཡིན་ནའི་ཁྱེད་རང་གིས་སུ་ལ་དད་པ་བྱེད་ཀྱི་འོ་དེ་གིས་ཁྱེད་རང་ལ་དཔེ་གྲོགས་ཤུགས་ཆེན་པོ་གནང་ཐུབ་ཡ་འགྲོ་ར། ལམ་གྲོགས་དཔེ་ཡག་པོ་གནང་། ཨ་ནི་ཁྱེད་རང་ཡིན་ནའི་དཔེ་ད་ག་ལབ་དགོས་རེད། ང་བསོད་བདེ་ཆེན་པོ་རེད་ཤག་ལབ་སོ་སོ་དཔེ་ལ་ཀི་འདྲ་ཕིལ་བྱས་ཅི་མེད་དམ། ནེགསི་10་ཌེ་སི་ཁྱེད་རང་དཔེ་ལ་ཀི་འདྲ་ཕིལ་བྱས་ས་རེད་ཡ། ཨ་ནི་དཔེ་སེམས་པ་སྐྱིད་པོའི་ངང་ནས་བསྡད་ཐུབ་ས་རེད་ར། ནེགསི་10་ཌེ་སི་དཀོན་མཆོག་གིས་ནི་ལམ་གྲོགས་དཔེ་སོ་སོ་ག་རེ་འདྲ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ར། སོ་སོ་ལ་ལམ་གྲོགས་དཔེ་ཡག་པོ་གནང་ཡ་ར། འོ་དེ་འདྲ་འདྲ་ཅིག་སོ་སོ་ཡིན་ནའི་ཨ་ང་ལ་ཀི་རེད་ཤག་འདྲ་སོ་སོ་དཔེ་ད་ང་བསོད་བདེ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲ་དཔེ་སོ་སོ་ལ་སེལཕ་ལབ་འདྲ་དཔེ་དགའ་སྣང་འདྲ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་འོ་དེ་འདྲ་སྟོན་གྱི་འདུག་ནེགསི་10་ཌེ་སི་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཕྱོགས་ལ་ར་ནེགསི་10་ཌེ་སི་ག་རེ་བྷི་ལེ་སིང་ག་ལབ་དགོས་རེད། གུཌ་ནིའུ་སི་ར་ཨོ་པོར་ཅུ་ནི་ཊི་ཡོད་ཡག་པོ་ཅིག་སླེབས་ཀྱི་འདུག་ད་ནེགསི་10་ཌེ་སི་ཨོ་པོར་ཅུ་ནི་ཊི་དཔེ་ཡག་པོ་ཅིག་སླེབས་ཀྱི་འདུག་ཡང་ན་དེ་གུཌ་ནིའུ་སི་དཔེ་ཡག་པོ་ཅིག་སླེབས་ཀྱི་འདུག་ཡང་ན་དེ་ཁྱེད་རང་དཔེ་དགའ་འགྲོ་ཡ་ཅིག་མེད། གུཌ་ནིའུ་སི་དེ་གོ་བ་དང་ཁྱེད་རང་དཔེ་དགའ་འགྲོ་ཡ། ཡང་ན་ཨོ་པོར་ཅུ་ནི་ཊི་དེ་རག་པ་དང་ཨ་འདི་ད་དངོས་གནས་ང་ལ་དགོས་ཡ་དེ་རེད་ཤག་ལབ་ཡ་ཅིག་འོ་དེ་འདྲ་འདྲ་ཅིག་བྱུང་གི་འདུག་ཨ་ནི་སློབ་ཕྲུག་དེ་ཚོ་ལ་ནི་ཡང་སོ་སོ་ལ་ད་ཡུ་ནི་ཝར་སི་ཊི་འགྲོ་དང་ཨིན་ཊར་ནེ་ཤ་ནལ་ཨིན་ག་རེ་སྦྱང་ཡ་ཡི་གེ་སྦྱང་ཡ་གི་གོ་སྐབས་འདྲ་བོ་དང་འོ་དེ་འདྲ་ཡིན་གྱི་རེད་ར། ད་གང་ལྟར་ཨོ་པོར་ཅུ་ནི་ཊི་དེ་དེ་འདྲ་ཡག་པོ་འདུག་གི་ཡོད་ར། ཨ་ད་འདི་ད་ང་ལ་དགོས་ཡ་དེ་རང་རེད་ཤག་ལབ་ དཔེ་དགའ་འགྲོ་ཡ་ཅིག་མེད། འོ་དེ་འདྲ་next་10 days ལ་ར། next་10 days ཡང་ན་8 weeks ནང་ལ་ར་ཁྱེད་རང་ཚོ་འདི་100%་opportunity འདི་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་དཔེ་དགའ་འགྲོ་ཡ་མེད། ཨ་མ་འདི་ང་ལ་དགོས་ཡ་འདི་ཏག་ཏག་འདི་རང་རེད། ཏག་ཏག་སླེབས་སོང་ལབ་ཡ་ཅིག་ཡོད་དགའ་ཡ་ཅིག་མེད། འོ་དེ་འདྲ་འདྲ་བོ་ཅིག་opportunity ཡག་པོ་good news ཡག་པོ་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ཨ་ནི་འོ་འདི་opportunity ཟིན་ཐུབ་པ་ཡིན་ན་ཁྱེད་རང་ཚོ་life ལ་དཔེ་successful ཆགས་ཡ་ར། དཔེ་ཡག་པོ་ཆགས་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་དགུང་ལོ་རྒན་པ་དེ་ཚོ་ཡིན་པ་ཡིན་ནའི་ད་གཟུགས་པོ་དེ་ཅིག་ན་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་འཕྲོད་བསྟེན་གྱི་opportunity ཡག་པོ་ཅིག་ར། འཕྲོད་བསྟེན་ཡག་པོ་ཅིག་ད་འདི་བྱས་ན་ཁྱེད་རང་ནད་འདི་གའི་ཚང་མ་ལས་གྲོལ་ཐུབ་ཀྱི་རེད་ལབ་ཡ་ཅིག་འོ་དེ་འདྲ་གི་energy སླེབས་ཀྱི་འདུག་སོ་སོ་ལ་ར། གཟུགས་པོ་དེ་ཡག་པོ་ཆགས་ཡ་ཆེད་དུ་energy ཁོ་ར་ད་energy དེ་གི་སོ་སོ་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་སློབ་ཕྲུག་ཡིན་ནའི་ད་སློབ་སྦྱོང་སྦྱང་ཡ་ལ་energy ཁོ་ར་ཡང་ད་ང་ཉོབ་ཡོང་གི་མི་འདུག་དཔེ་ཉོབ་ཏོ་ཆགས་ཀྱི་འདུག་སྦྱང་ཐུབ་མི་འདུག་འགྲོ་ཡོད་ར་laziness ལེགས་ར། ད་འོ་དེ་འདྲ་འདུག་བསམ་གྱི་ཡོད་ན་ད་next་10 days ཁྱེད་རང་ཚོ་ར་next་10 days ནས་8 weeks ནང་ལ་ཁྱེད་རང་དཔེ་ཡག་པོ་སྦྱང་ཐུབ་ཡ། དཔེ་energy ཡག་པོ་བཏང་ཐུབ་ཡ། དཔེ་ག་རེའི་ཐོག་ལ་ད་ར་སོ་སོ་ག་རེའི་ཐོག་ལ་དུས་ཚོད་བཏང་གི་ཡིན་བསམ་གྱི་ཡོད་ན་འོ་འདི་ལ་དཔེ་དུས་ཚོད་ཡག་པོ་འདུག་ནད་པ་འགྲོ་ཡིན་ནའི་གཟུགས་པོ་ལ་energy ཡག་པོ་སླེབས་ཐུབ་ཡ་ན་energy དེ་གི་ན་ཚ་ཚང་མ་མར་སེལ་ཐུབ་མེད་པ་བཟོ་ཐུབ་ཀྱི་ཡོད་ར། གཟུགས་པོ་ལ་དེ་energy དེ་དགོས་ར། ནུས་པ་དེ་ར། ན་ཚ་མཉམ་དུ་ད་deal བྱེད་ཡ་གི་ནུས་པ་དེ་དགོས་ར། འོ་དེ་སླེབས་ཀྱི་འདུག་སློབ་ཕྲུག་ཡིན་ནའི་སློབ་སྦྱོང་བྱེད་ཡ་གི་ནུས་པ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ནི་ལས་ཀ་བྱེད་ཡ་གི་ནུས་པ། business བྱེད་མཁན་ཡིན་ནའི་business བྱེད་མཁན་གྱི་ཆེད་དུ་idea གསར་པ་གསར་པ་ཡག་པོ་འདྲ་opportunity ཡག་པོ་འདྲ་སླེབས་ཡ་འོ་དེ་འདྲ་སྟོན་གྱི་འདུག་ད་གང་ལྟར་ཁྱེད་རང་ཚོ་ཨ་ཅེ་next་10 days དཔེ་སྙིང་རྗེ་མོ་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་སོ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 ་ལ་ག་རེ་ག་རེ་message དགོས་ཡོད་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་channel ལ་subscribe ཨ་ནི་ཁྱེད་རང་གི་སེམས་ནང་ལ་ག་རེ་ག་རེ་ཡོད་ག་རེ་འདྲ་ཞིག་ཚོར་བ་འདྲ་ཡོད་པ་ཡིན་ནའི་comment section ལ་འབྲི་དང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་མཇལ་ཡོང་།